སྐྱབས་འགྲོ་སེམས་བསྐྱེད་དང་། ཨ་ནི་ས་གཞི་བྱིན་རླབས་དང་། འོ་འདི་བྱས་ཏེ་འདི་ནང་འདུག་དེ་ལྟར་ཨ་ཡི་གཅིག་པ་གཅིག་པ་ཡིན་གྱི་རེད། ངས་འདི་ནང་བཞིན་བྱས་ནས་བཏོན་བཞག་འགྲོ། ངས་འདི་ནང་བཞིན་བྱས་བྱས་རྣམ་པ་ཚོ་འདི་བ། དཔེ་རིས་གཅིག་པ་བྱས་བཞག་ན། དཔེ་རིས་གཅིག་པ་སོང་ཙང་འདི་ནང་བཞིན་བྱས་བཞག་དེ་ལ་འདུས་པ་བྱས་ཡང་དཔེ་ཆ་གཉིས་བྱེད་དུས་ཡང་དེ། ད་དང་པོ་དེ་ཡིན་པ། ནང་ཤོག་གྲངས་དེ་17། ཤོག་གྲངས་17། ད་འགོ་དེ་ལ་སངས་རྒྱས་ཆོས་གསུང་མ་གསུང་ཡ་འདུག་བ། ད་སངས་རྒྱས་ཆོས་གསུང་མ་དེ་ཚར་སོང་། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་བའི་ཚིག་གཉིས་དེ་གིས་དེ་བྱས་སྐྱབས་ཡུལ་གསལ་བཏབ་བྱས། སྐྱབས་ཡུལ་ད་སྐྱབས་སུ་འགྲོ་ས་གི་ཡུལ། སངས་རྒྱས་དཀོན་མཆོག་རེད་བ། དེ་ནས་ཆོས་དང་ཟེར་དེ་གི་དེ་ནས་ཆོས་དཀོན་མཆོག་ཨ་ནི་ཚོགས་ཀྱི་མཆོག་རྣམས་ལ་ཟེར་དེ་གི་དགེ་འདུན་དཀོན་མཆོག་ང་ཚོ་བས་ད་གཙོ་བོ་སྐྱབས་སུ་འགྲོ་ཐབས་དེ་ནི་སྐྱབས་སུ་འགྲོ་དུས་དེ་ནི་བླ་མ་སངས་རྒྱས་དང་འོ་ད་ཁ་ས་ཞུས་པ་ནང་བཞིན་གཅིག་གི་དེ་ནི་བྱང་ཆུབ་མ་ཐོབ་བར་དུ་ད་དེ་བྱང་ཆུབ་ཟེར་དེ་དང་བྱང་ཆུབ་ཆེན་པོ། བྱང་ཆུབ་ཟེར་དེ་བྱང་ཆུབ་ཆེན་པོ། ང་སངས་མ་རྒྱས་བར་དུ། ངས་བྱང་ཆུབ་མ་ཐོབ་ཀྱི་བར་དུ་དཀོན་མཆོག་གསུམ་ལ་ཁ་སང་ད་ངས་ད་ཐེག་པ་ཆེན་པོའི་སྐྱབས་འགྲོ་བྱེད་མཁན་ཡིན་ན་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་དེ་སངས་རྒྱས་གོ་འཕང་ཐོབ་པ་བྱེད་མཁན་ཡིན་ན་དེ་ད་དཀོན་མཆོག་གསུམ་ལ་དེ་སྐྱབས་འགྲོ་དེ་བྱས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། ད་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་གྱི་འདུག་ད་ཡང་ཚིག་དེ་མ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ནས་གསུངས་བཞག་ན། ཨ་ནི་ཁོ་ན་ཚོགས་ཟེར་དེ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་དེ་ལ་ཚང་དགོས་ཀྱི་འདུག་བ། ད་བསོད་ནམས་ཀྱི་ཚོགས་གཅིག་པུ་ལབ་བཞག་ན་ཡང་ཡེ་ཤེས་ཀྱི་ཚོགས་དེ་ཆེ་འགྲོ་ཆེ་འགྲོ་ཆེ་འགྲོ་བ་དེ་ཡིན་ཙང་བདག་གིས་བདག་ཟེར་ན་སོ་སོ་བྱས། བདག་གིས། སྦྱིན་སོགས་ཟེར་དུས་ག་ལ། སྦྱིན་ཟེར་དུས་སྦྱིན་པ་བཏང་བ། ད་ག་ནང་བཞིན་དེ་ནི་ཚུལ་ཁྲིམས་སྲུང་བ། ད་ག་ནང་བཞིན་དེ་ནི་བཟོད་པ་སྒོམ་པ། ཨ་ནི་བརྩོན་འགྲུས་བརྩམ་པ། འོ་ད་དེ་ཆེད་དུ་ལ་སོགས་ཟེར་དེ་ད་བདག་གི་སྦྱིན་སོགས་བགྱིས་པའི་ཨ་ནི་ཚོགས་རྣམས་ཀྱིས། ཨ་ནི་ད་བྱུང་ན་དེ་ན་བདག་ཟེར་དེ་ན་དེ་ཟེར་བ་ཅིག་ང་ཚོ་མ་སོང་ཞིབ་ཚགས་པོ་རེ་བལྟས་བྱས་ཡིན་ན་བདག་ཟེར་བ་ད་རང་ཟེར་ཟེར་དགོས་པ་དེ་བདག་དེ་ཕར་དཔྱད་པ་བྱས་ན་བདག་ཟེར་དེ་ང་ཚོ་ག་རེ་ཟེར་དགོས་རེད་ད། བློ་གི་ཕར་བློ་གི་ཕར་བདག་ཟེར་དེ་ཕར་བཏགས་ཙམ་ཞིག་མ་གཏོགས་པའི་ཅིག་གི་ཡུལ་རང་ངོས་ནས་ཅིག་རང་ངོས་ནས་པའི་ཚུགས་ཐུབ་ངོས་ནས་གྲུབ་པའི་བདག་ཟེར་དེ་ཡོད་མ་རེད་བ། ང་རང་ཚོ་བསམ་བློ་བཏང་དུས་བདག་ཟེར་དེ་ཕུང་པོ་ལ་ཁྱོན་མ་ལྟོས་ངེས། བདག་དེ་ནི་པའི་མཁྲེགས་པོ་ཞེ་པོ་ཅིག་ང་ཟེར་ཅིག་ང་འཛིན་འབྱུང་གི་རེད་བ། ད་ཕར་བརྟག་ཞིབ་བྱས་ན་བདག་ཟེར་དེ་གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་ཕར་བཏགས་བཞག་པ་ཅིག་ཡིན་པ་སོང་ཙང་ནས། འོ་ད་དེ་འདྲའི་གི་བློ་དེ་ལ་ཨ་ནི་བདག་མེད་པར་རྟོགས་པའི་བློ་ཟེར་གྱི་འདུག་བ། ད་མོས་པ་ཡིད་བྱེད་ཀྱི་ཚུལ་དུ་ད་བདག་མེད་ཀྱི་བློ་དེ་ཨ་ནི་ཡེ་ཤེས་ཀྱི་ཚོགས་འདུག་བ། དེ་ཙང་ད་ཚོགས་རྣམས་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ཚང་བ་ད་ཚོགས་རྣམས་ཀྱིས་ཟེར་བ་ད་ཚིག་དེ་འདྲ་གསུངས་ན། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བ། འོ་ན་ད་ཨ་ནི་དེ་ཡང་ཚར་གསུམ་གྱི་གསུང་གི་ཞེས་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་སྐྱབས་འགྲོ་དང་བྱང་ཆུབ་སེམས་གཉིས་ད། སྐྱབས་འགྲོ་བྱང་ཆུབ་སེམས་གཉིས་དེ་དེ་གི་ཚང་མ་བྱས། ད་དེའི་རྗེས་ལ་ད་ང་ཚོ་ཚོགས་ཞིང་གསལ་བཏབ་ནས་ད་འདུག་བྱས་ནས་ད་མཆོད་པ་ཕུལ་དགོས་ཀྱི་ཡོད་རེད་བ། ཡན་ལག་བདུན། ད་ཡན་ལག་བདུན་བརྩི་བ་བདུན་ཡོད་རེད་བ། ཕྱག་འཚལ་བ་དང་དང་པོ་ཕྱག་འཚལ་ཡན་ལག་གཅིག་རེད། ཡན་ལག་བདུན་ཡོད་རེད། ང་ཚོ་ཚོགས་ག་དུས་ཚོགས་བསགས་མཁན་ཡིན་ན་ང་ཚོ་ཚོགས་བསགས་སྒྲིབ་སྦྱང་བྱས་ཡན་ལག་བདུན་དེ་ངེས་པར་དུ་ཚང་དགོས། ག་རེ་ཟེར་ན་ཡན་ལག་བདུན་ཚང་པ་ཡིན་ན་ཨ་ནི་ཚོགས་ཕ་གི་ག་རེ་ཟེར་དགོས་ད་དངོས་གནས་དྲང་གནས་དེ་ཚོགས་བསགས་ཡ་གནད་གང་ག་ཡན་ལག་བདུན་ནང་ལ་ཚང་འགྲོ་གི་ཡོད་ཟེར་ནས་ད་ལམ་རིམ་དུ་གསུངས་པ་ནང་བཞིན་བྱས་ན་ད་ཡན་ལག་བདུན་པ་བརྩི་འོང་དུས་ག་ལ། ཨ་ནི་ཕྱག་འཚལ་བ་དང་ཟེར་ཏེ་ཕྱག་འཚལ་ཏེ་དང་པོ་ཨ་ནི་ག་རེ་ཡོད་མེད་དེ་དང་པོ་ཕྱག་འཚལ་དགོས་པ། དེ་གཅིག་བྱས་ཡན་ལག་གཅིག་བྱས། མཆོད་ཅིང་ཟེར་ཏེ་ཡན་ལག་གཉིས་པ་དེ་རེད། ད་ཕྱག་འཚལ་ཟེར་བའི་གཞུག་གུ་དེ་ལ་རེད་བ། ཕྱག་འཚལ་ཟེར་བའི་གཞུག་གུ་དེ་སོང་ན་ཨ་ནི་ཕྱག་འཚལ་ཟེར་བའི་རྗེས་དེ་ལ་ཨ་ནི་མཆོད་པ་ཕུལ་དགོས་རེད་བ། ཚོགས་ཟེར་མཆོད་པ་ཕུལ་དགོས་ཡོད་རེད་བ། ད་མཆོད་པ་དང་ང་ཚོ་དེ་མིག་གིས་མཐོང་བའི་མཆོད་པ་མང་པོ་ཡོད་རེད་བ། དངོས་སུ་ཟེར་བའི་མཆོད་པ། ད་ག་ནང་བཞིན་ཡིད་ཀྱིས་སྤྲུལ་པའི་མཆོད་པ། འོ་དེ་འདྲ་བའི་ད། དེ་མཆོད་པ་དངོས་སུ་མིག་གིས་མཐོང་རྒྱུ་ཡོད་པའི་མཆོད་པ་ང་ཚོ་ཕུལ་བསྡད་དེ་ཅིག་ད་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར་ན་ང་ཚོ་སེམས་ཀྱི་ཀུན་ནས་བསླངས་ཏེ་ད་འཇིག་རྟེན་ཁམས་འདིར་རི་ར་བ་གངས་ཅན་ཨ་ནི་པའི་རི་དང་ནགས་ཚལ་དང་ཆུ་དང་མེ་ཏོག་དང་ག་རེ་ཡག་པོ་མཛེས་པོ་ག་རེ་ཡོད་པ་དེ་བློ་ལ་ཕར་བླངས་ནས་ཨ་ནི་ཕུལ་བཞག་ཡོད་ན་དེ་ཚོའི་མཆོད་པ་རེད། སྤྱིར་བཏང་མཆོད་པའི་སྐད་དོད་དེ་རྒྱ་གར་གྱི་སྐད་ལ་མཆོད་པ་ཟེར་བ་ལ་པུཉྫ་ཟེར་བ་རེད་བ། དེ་ཚོ་མཆོད་པ་ཟེར་དེ་དཔེ་ཐུགས་མཉེས་པོ་ཅིག་དགོས་རེད། སངས་རྒྱས་ལ་མཆོད་པ་ཕུལ་དུས་ལ་ཐུགས་མཉེས་པོ་ཅིག་དགོས་རེད་མ་གཏོགས་ཐུགས་མ་མཉེས་ནས་མཆོད་པ་ཕུལ་ན་མཆོད་པ་ཡོང་གི་ཡོད་མ་རེད། ད་ཐུགས་མཉེས་དང་མ་མཉེས་ཟེར་ན་མཆོད་པ་དེ་ཚོ་དཔེ་ལམ་རིམ་ཆེན་པོ་བྱས་ན་མཆོད་པའི་འབྲུ་དེ་ལ་དེ་ནས་ག་སོང་བ་རེད། ད་གཡོ་མེད་པ། ཀུན་སློང་གི་གཡོ་མེད་པ། འོ་དེ་ཚོ་མང་པོ་ཡོད་རེད་བ། འོ་དེ་ཚོ་ད་ཨ་ལས་གཉིས་རེད་སོང་བ། འོ་དེ་ཡན་ལག་ལ་གཉིས་རེད་སོང་བ། མཆོད་ཅིང་ཟེར་གཉིས་གཉིས་པ་དེ་བྱས། ད་གསུམ་པ་དེ་བཤགས་པ་དེ་རེད། འོ་ད་བཤགས་པ་དེ་གལ་ཆེ་བ། བཤགས་པ་ཟེར་ན་ད་ང་རང་ཚོ་ཚེ་འཁོར་བ་ཐོག་མ་མེད་པ་ནས་ང་རང་ཚོ་གི་སྡིག་པ་མང་པོ་བསགས་ཡོད་རེད། ཚེ་འདི་ལ་ང་ཚོ་སྡིག་པ་བསགས་ཡོད་རེད། ང་རང་ཚོ་ཉིན་རེ་པའི་ག་སོ་བ་ད་འགྲོ་འདུག་པའི་བྱ་བ་ག་འདྲ་བྱས་ནས་ང་རང་ཚོ་པའི་སྡིག་པ་མང་པོ་ཞིག་བསགས་ཡོད་པ་ཡིན་ཙང་ད་སྡིག་པ་དེ་མ་བཤགས་ནས་བཞག་བཞག་ན་ད་སྡིག་པ་དེ་ཆེ་རུ་ཆེ་རུ་མ་གཏོགས་ད་ནི་ཡོང་གི་ཡོད་མ་རེད། བྱས་ཙང་ད་སྡིག་པ་དེ་ང་ཚོ་གང་ཐུབ་ཅི་ཐུབ་ཀྱི་ནང་བཞིན་རྒྱུན་དུ་སྡིག་པ་བཤགས་དགོས་དེ་གལ་ཆེན་པོ་རེད། འོ་བྱས་ཙང་བཤགས་པ་དང་ཟེར་དེ་ད་སྔོན་ཆད་རང་གི་སྡིག་པ་མང་པོ་བྱས་པ་དེ་ལ་འགྱོད་སེམས་བྱས། ཕྱིན་ཆད་ནི་དེ་ལྟ་བུའི་དེ་ནི་སྡིག་པ་དེ་བྱེད་ཀྱི་མེད་བསམ་པའི་དེ་ནི་ང་ཚོ་པའི་སྡོམ་སེམས་ཡག་པོ་དགོས་རེད་བ། དབུགས་མ་ཤར་བ་བྱས་ད་ངས་ག་ཚོད་བྱེད་དུས་ད་ཅིག་སྡིག་པ་ཡིན་ནའི་ད་རེས་ག་ཚོད་ཅིག་སྤང་ཐུབ་འདུག་འོ་དེ་ཉི་མ་གཅིག་ཡིན་ནའི་འདྲ་ཉི་མ་གཉིས་ཨ་ནི་དུས་ཚོད་འདྲ་པོ་བཟོས་ནས་བླ་མ་ཁ་ཤས་ཀྱིས་དུས་ཚོད་འདྲ་པོ་བཟོས་ནས་ཟླ་བ་གཅིག་དེ་ཕྱིན་ཆད་བྱེད་ཀྱི་མེད་བསམ་པའི་སྡོམ་སེམས་བྱས། སྔོན་ཆད་བྱས་པ་དེ་འགྱོད་སེམས་ཨ་ཁ་ད་དེ་ནས་མ་སོང་བ་ཟེར། མི་ལ་ཚིག་རྩུབ་པོ་དང་སེམས་པ་ངན་པ་འདྲ་པོ་བྱས་པ་དེ་འདྲའི་ཡང་ཁ་ནང་དུ་ཤོར་བ་དང་དེ་འདྲ་བྱས་པས་ཨ་ཁ་ད་རེད་མ་སོང་བསམ་པའི་འགྱོད་སེམས་བྱས། ཕྱིན་ཆད་མི་བྱེད་བསམ་པའི་སྡོམ་སེམས་བྱས། འོ་དེ་འདྲའི་ད་བྱུང་ན་བཤགས་པ་ཟེར་ནས་ང་ཚོ་ལམ་རིམ་ཆེན་མོ་ནས་གསུངས་པ་ནང་བཞིན་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱེད་དགོས་ཀྱི་རེད་ཟེར་བ། སྟོབས་བཞི་ཚང་བ་ཡིན་ན་ནི་བཤགས་པ་ག་རེ་བྱས་སྡིག་པ་ག་རེ་བྱས་པ་ཡིན་ན་སྡིག་པ་དག་ཐུབ་ཀྱི་རེད་ཟེར། སྡིག་པ་བཤགས་པ་ལ་ད་གཉེན་པོ་སྟོབས་བཞི་ཚང་ན་སྡིག་པ་དག་ཐུབ་ཀྱི་རེད་ཟེར་བ། ད་དེ་ན་ད་གཙོ་བོ་གང་ལྟར་འགྱོད་སེམས་དང་སྡོམ་སེམས་དགོས་ཀྱི་འདུག་བ། ཨ་ནི་རྟེན་གྱི་སྡོམ་པ་རྣམ་པ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་དེ་ཚོ་ཁོ་རང་ཕལ་ཆེར་ཚང་བསྡད་ཀྱི་ཡོད་རེད། ཚང་གི་ཡོད་རེད། དེ་ཚོ་ད་ཨ་ནི་གསུམ་ལས་སོང་བ། ཕྱག་འཚལ་བ་དང་གཅིག་བྱས། མཆོད་པ་གི་གཉིས་བྱས། བཤགས་པ་གི་གསུམ་བྱས། ད་རྗེས་སུ་ཡི་རང་ཟེར་དེ་བཞི་པ་དེ་རེད། རྗེས་སུ་ཡི་རང་ཟེར་དེ་ཡག་པོ་བྱས་ནས་ང་རང་ཚོ་རྗེས་སུ་ཡི་རང་བྱེད་ཀྱི་ཡིན་ན་མི་ཚེ་ནང་ལ་དགེ་བ་མང་པོ་ཞིག་བྱས་ལས་སླ་པོའི་ངོ་ནས་སྒྲུབ་ཐུབ་ཡ་ཞིག་ཡོད་རེད། རྗེ་རིན་པོ་ཆེ་གིས་ཨ་ནི་རྟོགས་བརྗོད་བསྡུས་ལས་མ་ལ་གསུངས་པ་ནང་བཞིན་འབད་པ་ཆུང་ངུས་རླབས་ཆེན་ཚོགས་བསགས་པ་དེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས་གསུངས་པ་རེད། སྤྱིར་བཏང་ང་ཚོ་དགེ་བ་སྒྲུབ་པ་ལ་ཏོག་ཙམ་དཀའ་ལས་ཡོད་རེད་པ། ཁོང་དགེ་བ་ཟེར་དེ་ནི་ད་རྗེས་སུ་ཡི་རང་དེ་ཨ་ནི་མི་གཞན་པ་གཅིག་གིས་ཆོས་ཡག་པོ་བྱེད་ཀྱི་འདུག་མི་གཞན་པ་གཅིག་གིས་དེ་ནི་པས་མ་ཎི་ཡག་པོ་ཅིག་པར་བཏང་བྱེད་ཀྱི་ཡིན་ན་ཡང་དེ་ལ་དེ་ནི་འགྲན་སེམས་དང་ཕྲག་དོག་མ་བྱེད་པ་བྱས། རྗེས་སུ་ཡི་རང་སུ་ཡང་ཨ་ཙི་ད་ཡག་པོ་ཞེ་པོ་ཅིག་རེད་བསམ་པ་ཞིག་ཨ་ཙི་འགྲིག་ག་བསམ་པ་དེ་ལ་རྗེས་སུ་ཡི་རང་ཟེར་དེ་འདྲ་ཞུ་གི་ཡོད་རེད་བ། འོ་དེ་རེད། རྗེས་སུ་ཡི་རང་བ་ཟེར་བ་ལ་ད་མིས་ག་རེ་བྱས་འགྲན་སེམས་ཕྲག་དོག་མི་དགོས་པ་བྱས་སོ་སོ་ལ་ཡག་ག་བྱེད་ཀྱི་འདུག་ན་ཨ་ཙི་ཡག་པོ་ཞེ་པོ་རེད། ཆོས་ཡག་པོ་ཞེ་པོ་བྱེད་ཀྱི་འདུག་དགེ་བ་ཡག་པོ་ཞེ་པོ་སྒྲུབ་ཀྱི་འདུག་ང་རང་ཡང་དེ་འདྲ་བྱས་ཨ་ཙི་སྒྲུབ་ཐུབ་པ་བྱས་ན་བསམ་པའི་བསམ་པ་དེ་ལ་ཨ་ནི་རྗེས་སུ་ཡི་རང་ཟེར། རྗེས་སུ་ཡི་རང་ཟེར་ནས་ཡིན་གཅིག་མིན་གཅིག་མི་གཞན་པ་དང་རྐྱང་རྐྱང་མ་རེད། སོ་སོ་གི་དེ་ནི་མ་ཕྱི་རྟེན་ཞིག་ལ་ཨ་ཙི་ད་ངས་མི་ཚེ་འདི་ལ་ཆོས་ཡག་པོ་འདི་འདྲ་བྱས་པ་ཡིན། དགེ་བ་ཡག་པོ་འདི་འདྲ་བྱས་པ་ཡིན། འདི་བསམ་བློ་བཏང་བ་འདི་ལ་ཨ་ཙི་ད་སོ་སོ་གི་ཡང་རྗེས་སུ་ཡི་རང་དེ་འདྲ་བྱས་ཡོད་རེད། དེ་ནས་ང་ལ་རང་གི་དགེ་རྩ་ལ་རྗེས་སོ་སོ་རང་གི་པས་སྔོན་ཆད་དགེ་བ་ཡག་པོ་བྱས་ད་ང་དེ་བྱས་པ་དེ་ངས་དངོས་གནས་དྲང་གནས་པས་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ་བྱས། དངོས་གནས་དྲང་གནས་པས་སངས་རྒྱས་བསྟན་པ་དང་འགྲོ་བ་སེམས་ཅན་ལ་ཕན་པ་བྱས་ངས་ཆོས་ཡག་པོ་བྱས་པ་ཡིན། ཆོས་དེ་ཡང་མི་ལ་འགྲན་སེམས་བྱས་དང་མི་ལ་ངོམ་ཡག་འདྲ་བོ་དང་དེ་འདྲ་བྱས་ན་ཡང་ཆོས་དེ་ཡག་པོ་སྤུས་དག་པོ་རེད་ཡོད་མ་རེད། འོ་བྱས་ཙང་ད་སོ་སོ་གི་དགེ་བ་སྤུས་དག་པོ་བྱས་ནས་དེ་ལ་རྗེས་སུ་ཡི་རང་དེ་བྱས་འདུག་བ། སོ་སོ་ལ་བྱས་འདུག་མི་གཞན་པས་དགེ་བ་བྱས་པ་ལ་རྗེས་སུ་ཡི་རང་། བྱས་ཙང་རྗེས་སུ་ཡི་རང་བྱས་པ་ལ་ཡིན་གཅིག་མིན་གཅིག་ནམ་རྒྱུན་ང་ཚོ་ཆོས་བྱེད་བྱེད་འདུག་པ་ལ་ཙོག་ཙོག་ལ་བསྡད་ག་བྱས་ཅིག་བྱེད་དགོས་རེད་བ། ཉལ་བསྡད་ནི་དང་སྡོམ་པ་འདོན་ཡ་ཞིག་ཡོང་གི་མ་རེད་བ། ད་རྗེས་སུ་ཡི་རང་དེ་ཡིན་གཅིག་མིན་གཅིག་ཙོག་ཙོག་བྱེད་དགོས་མ་རེད་བ། ད་ཉལ་བསྡད་དུས་གང་ལ་མིག་ག་རེ་མཐོང་པ་ཡིན་ནའི་རྗེས་སུ་ཡི་རང་རེད། བསམ་བློ་ནང་ག་རེ་འཁོར་བ་ཡིན་ནའི་ཨ་ཙི་ཡག་པོ་འདུག་བསམ་ན་དེའི་རྗེས་སུ་ཡི་རང་ཟེར། ཅི་ཟེར་ན་རྗེས་སུ་ཡི་རང་དེ་བྱེད་སླ་བོ། དཔེ་ཚུར་རླབས་ཆེན་པོ། རྗེས་སུ་ཡི་རང་ཟེར་དེ་ཡག་པོ་བྱེད་ཤེས་པ་ཡིན་ན་སོ་སོ་ལ་ཡག་པོ་ཞིག་ཡོད་རེད། རྗེས་སུ་ཡི་རང་ཡག་པོ་ཞེ་དྲག་མ་བྱས་ན་མཚམས་མཚམས་ལ་ཆོས་བྱེད་དུས་པ་དང་ཆོས་ཀྱི་དེ་གའི་ཁ་སོ་གོ་ལ་འགྲན་སེམས་འདྲ་བོ་ཆགས་ཤིང་ཡག་པོ་ཡོང་། ད་ཁོས་བྱེད་ཀྱི་འདུག་ང་ཡང་དེ་བྱས་ན་མ་གཏོགས་ཁོ་ལས་ཡག་ཕྱིན་དེ་འདྲ་ཞིག་ཡང་འགྲིག་གི་མེད། ད་ཆོས་སོ་སོ་སོ་ཡིན་ཙང་རྗེས་སུ་ཡི་རང་དེ་ང་ཚོ་ཉམས་ལེན་གྱི་ཡང་དེ་ཡག་པོ་ཞེ་པོ་ཅིག་རེད། མང་ནོར་དེ་ལ་རྗེས་སུ་ཡི་རང་ཟེར། ད་བཞི་པ་དེ་བྱས། རྗེས་སུ་ཡི་རང་དེ་བཞི་པ་དེ་བྱས། ད་བསྐུལ་ཞིང་ཟེར་དེ་ལྔ་པ་དེ་བྱས། བསྐུལ་ཞིང་ཟེར་དེ་ལྔ་པ་རེད། བསྐུལ་བསྐུལ་ཟེར་ན་ག་རེ་ཟེར་དགོས་ཟེར་ན་སྐུལ་མ་བཏང་བ་ཟེར། ཅིག་བྱེད་རོགས་བྱས་ཟེར་བ་ང་ཚོ་མི་ཡིན་ན་ཨ་ཅེ་སྐུ་ཅིག་ལས་ཀ་དེ་བྱེད་རོགས་བྱས་ཟེར་ལ་བསྐུལ་ཟེར་གྱི་རེད་བ། ད་ད་ལྟ་དེ་བསྐུལ་ཟེར་ནས་སངས་རྒྱས་ལ་བླ་མ་དང་སངས་རྒྱས་ལ་དེ་ཆོས་གསུང་རོགས་བྱེད་ཟེར་ནས་བསྐུལ་ཡ་དེ་རེད། ད་དེ་ཡང་དེ་གལ་ཆེན་པོ་རེད། ད་ང་ཚོ་དཔེ་ཆ་དང་མཐུན་པ་རེད། ཆོས་བཤད་མི་འདུག་པ་ལ་ང་ཆོས་བཤད་ཡ་ཡོད་ད། ཁྱོད་རང་ཉན་ཤོག་ཨ། ང་ཡོད་ད་ཟེར་དེ་འདྲའི་གསུང་མཁན་དགའ་པོ་ཆོས་མི་ཐུབ་པ་རེད། རེད་བ། ཨ་ནི་ད་ཁ་སང་ངས་ནན་བརྗོད་ཞུས་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་ཞག་49་བར་དུ་ཆོས་མ་གསུངས་པར་བཞུགས། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དེ་ནི་དཔེ་གསེར་རྩིབས་སྟོང་ལྡན་པ་ཕུལ་རྗེས་ད་སངས་རྒྱས་ལ་གསོལ་བ་བཏབ་ནས་ད་ཐུགས་རྗེས་གཟིགས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ནས། འོ་ད་ཁོང་གིས་རྟེན་འབྲེལ་གྱི་གནད་ཀྱིས་ཡ། ཞུ་དགོས་འདུག་ང་ཚོ་ནས་རྒྱལ་བ་རིན་པོ་ཆེ་ལ་གསུང་ཆོས་གནང་རོགས་གནང་རོགས་ཟེར་མང་པོ་ཡང་ཞུ་དགོས་འདུག་ན་ཞུ་དགོས་ལ་གནད་འགག་གཅིག་དེ་ཡིན་གྱི་ཞིག་པ་རེད། འོ་དེ་འདྲའི་ས་ནས་ཡང་ཅིག་ཞུ་དགོས་ཡ་ཐུག་དགོས་པ་དེ་བླ་མ་ལ་ཡང་དཔེ། འོ་ད་དེ་ཚོ་གང་ག་ཞུ་བ་དེ་ཚོ་ལ་སོ་སོ་ལ་ཡང་དཔེ་མི་མཐུན་གང་སོ་བ་དེ་གི་མི་མཐུན་ཕྱོགས་མི་དགེ་བ་རེ་རེ་ཡོང་དགོས་དེ་ཚོ་གང་ག་དག་འགྲོ་གི་ཡོད་རེད་བ། འོ་ཆོས་ལ་སྐུར་བ་བཏབ་པ་ལ་སོགས་པ་དེ་ཚང་། ད་དེ་བ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་ཟེར་དེ་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་དེ། ད་དྲུག་པ་དེ་གསོལ་བ་ཡིན། ད་གསོལ་བ་བཏབ་པ་ཟེར་དུས་ལ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཟེར། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཟེར་དུས་ལ་ད་ང་ཚོ་ནམ་རྒྱུན་རྒྱལ་བ་རིན་པོ་ཆེ་བརྟན་བཞུགས་མང་པོ་ཕུལ་གྱི་འདུག་བ། རྒྱལ་བ་རིན་པོ་ཆེས་དབུས་པའི་ད་ང་ཚོ་སོ་སོ་སོ་ཡི་དགེ་བའི་བཤེས་གཉེན་བླ་མ་དེ་ཚོ་ལ་བརྟན་བཞུགས་ཕུལ་བའི་དོན་དག་དེ་རེད། བརྟན་བཞུགས་ཟེར་ད་སྐུ་ཚེ་ཞབས་པད་བརྟན་རོགས་གནང་། སྐུ་ཚེ་ཡུན་རིང་པོ་བཞུགས་རོགས་གནང་། འོ་ཟེར་ནས་ང་ཚོ་ཚང་མས་ཁ་ནས་ཟེར་གྱི་རེད། ང་ཚོ་སྐུ་ཚེ་ཡུན་རིང་བརྟན་རོགས་གནང་ཟེར། འོ་དེ་འདྲ་ཞུ་དགོས་ཡ་དེ། འོ་ད་ཅེས་ག་རེ་ཟེར་བ་ད་སྤྱིར་བཏང་བླ་མ་དང་རེད་བ། བླ་མ་སྐྱེས་བུ་དམ་པ་དེ་ཚོ་དཔེར་ན་ང་ཚོ་མ་སོང་ན་འཛམ་བུ་གླིང་ལ་ད་ཆོས་ཀྱི་འཁོར་ལོ་བསྐོར་ནས་བཞུགས་ཡ་རེད། སེམས་ཅན་གྱི་དོན་དུ་ཕེབས་པ་རེད་བ། སེམས་ཅན་གྱི་དོན་དུ་དེ་དཔེ་དོན་མཛད་ཀྱི་ཡོད་ཙང་། ང་རང་ཚོ་ངོས་ནས་ཚོགས་བསགས་དེ་གལ་ཆེན་པོ་རེད། དེ་ཙང་བླ་མ་ལ་དེ་སྐུ་ཚེ་ཞབས་པད་བརྟན་རོགས་བྱེད་ཟེར་ཞུ་དགོས་དེ་རེད། འོ་དེ་འདྲ་ཡིན་ཙང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཟེར་དེ་འོ་དེ་ཡིན་པ་རེད། འོ་གསོལ་བ་ཡིན། ད་དྲུག་པ་རེད་བ། ད་བདུན་པ་དེ་རེད། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཆེན་པོར་བསྔོ་ཟེར་དེ། ད་བྱང་ཆུབ་ཡན་ལག་ཐ་མ་བདུན་པ་དེ་རེད། འོ་ད་དགེ་བ་དེ་བསྔོ་ཡ་དེ་རེད། ད་སོ་སོ་གི་དགེ་བ་ག་རེ་བྱས་པ་དེ་དགེ་བ་དེ་ཡ་བྱས་ཚར་བའི་གཞུག་ལ་ང་ཚོ་འཕྲལ་འཕྲལ་དུ་དགེ་བ་དེ་ཡ་བསྔོ་དགོས་ཀྱི་རེད། བསྔོ་ཟེར་ན་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་ཅིག་འགྲོ་རོགས་བྱས་ན་ཟེར། ངས་དེ་རིང་དགེ་བ་བསགས་པ་དེ་ང་རང་གཅིག་པུ་དཔེ་ཡག་པོ་ཡོང་དེ་འདྲ་བསམ་བློ་མ་བཏང་པ་ཅིག་མ་རྒན་སེམས་ཅན་ཐམས་ཅད་དེ་སངས་རྒྱས་གོ་འཕང་དེ་ཐོབ་རོགས་བྱས་ན། དེ་ལ་ཅིག་ཕན་རོགས་བྱས་ན། འོ་དེ་འདྲའི་གི་བསམ་ནས་དགེ་བ་དེ་ཕར་གཞན་ལ་བསྔོ་བཞག་པ་ཡིན་ན། འོ་དེ་ལ་བསྔོ་བ་ཟེར་གི་རེད། ད་དགེ་རྩ་ཡར་བསྔོ་བཞག་ན་ག་རེ་ཟེར་ན། དགེ་རྩ་དེ་ནི་ཁོང་ཁྲོས་མ་འཇོམས་པ་ཁྱད་པར་ཡོད་རེད། དགེ་རྩ་མ་བསྔོ་བ་ཡིན་ན་ང་རང་ཚོ་ད་དགེ་བ་མང་པོ་བསགས་བསགས་ཀྱི་ཡོད། དགེ་བ་བསགས་ཀྱིན་བསགས་ཀྱིན་བཞག་དང་ཞོར་ལ་ང་ཚོ་ད་ཁོང་ཁྲོ་ཞེ་དྲག་ལངས་ཀྱི་རེད་བ། ད་ཁོང་ཁྲོ་ལངས། ཁོང་ཁྲོ་ཤུགས་ཆེན་པོ་ལངས་འོང་དུས་ན་དེ་གི་དགེ་བ་དེ་གི་དེ་ཞེ་དྲག་གི་མ་དགེ་བ་དེ་མ་ནུས་པ་དེ་མ་བཅག་ཐུབ་ཀྱི་རེད། དགེ་བ་མ་བཅག་ནས་དགེ་བ་དེ་མ་དཔེ་ཆའི་ནང་ཡོད་རེད། འོ་དེ་འདྲ་ཡིན་ཙང་ང་ཚོ་དགེ་བ་དེ་ཡར་བསྔོ་ཐུབ་ན། སངས་རྒྱས་བསྟན་པ་རྒྱས་པའི་རྒྱུ་དང་། བླ་མ་སྐུ་ཚེ་ཞབས་པད་བརྟན་པའི་རྒྱུ་དང་། འོ་དེ་འདྲའི་ལ་ཡང་དགེ་བ་དེ་དཔེ་བསྔོ་ཐུབ་ན་ཡག་པོ་རེད། བསྔོ་བ་བྱེད་ཟེར་དེ་རེད། འོ་དེ་བསྔོ་བ་སྨོན་ལམ། བསྔོ་བ་སྨོན་ལམ་གནང་རོགས་གནང་ཟེར་གྱི་འདུག་བ། འོ་དེ་རེད། ད་བསྔོ་བ་དང་སྨོན་ལམ་གཉིས་ལ་ཁྱད་པར་ཡོད་པ་རེད། བསྔོ་བ་དང་སྨོན་ལམ་གཉིས་ཏོག་ཙམ་འདྲ་གི་ཡོད་མ་རེད། བསྔོ་བ་དེ་སྨོན་ལམ་འདྲ་རེད། ཡིན་ན་སྨོན་ལམ་ད་དུང་བསྔོ་བ་རེད་ཡོད་མ་རེད། བསྔོ་བ་ཟེར་ན་བསྔོ་ཡག་གི་རྫས་འདྲ་བོ་དགོས་རེད། བསྔོ་ཡག་གི་རྫས། སོ་སོ་གི་དཔེ་དཀའ་ལས་བརྒྱབ་ནས་ལུས་ངག་ཡིད་གསུམ་དགེ་བ་བསགས་ན་ད་དེ་བསྔོ་ཡག་ཡོད་རེད་བ། ད་ད་ག་སེ་སྨོན་ལམ་རྐྱང་རྐྱང་བརྒྱབ་ན་ཁོ་སྨོན་ལམ་རེད་མ་གཏོགས་བསྔོ་བ་མ་རེད། ད་ལྟ་དེ་བསྔོ་བ་ཟེར་དུས་མ་ལ་བསྔོ་བའི་རྫས་ཡོད་རེད། ང་ཚོ་དེ་དཀའ་ལས་བརྒྱབ་ཅིག་ད་མཆོད་པ་ཕུལ་ཕྱག་འཚལ་མང་པོ་བྱེད་ཀྱི་ཡོད་རེད་བ། འོ་ཙང་དེ་ཚོ་ཡང་བསྔོ་བ་དེ་རེད། འོ་དེ་བསྔོ་བ་ཟེར་བ་ད་དེ་ལ་ཡན་ལག་བདུན་ཟེར་དེ་དེ་རེད་ད། ནམ་རྒྱུན་ང་ཚོ་དེ་གའི་ཚོགས་བསགས་སྒྲིབ་སྦྱོང་བྱེད་དུས་པ་ཡན་ལག་བདུན་དེ་ད་ཆོ་ག་གང་ག་ན་ཡན་ལག་བདུན་དེ་ཕལ་ཆེར་ཡོད་རེད། དེ་ཚོ་ཡན་ལག་བདུན་ཚང་ཐུབ་ན་འོ་དེ་ཡག་པོ་ཡོད་རེད། འོ་དེ་རེད་བ། འོ་ཡིན་ད་ཡན་ལག་བདུན་དེ་བདུན་བདུན་རེད་ཤག་དུས་ནམ་རྒྱུན་སོ་སོ་ལྷོད་ལྷོད་བྱུང་ནས་ལྷོད་ལྷོད་ཞིག་ཡོད་པ་ཡིན་ན་ཡན་ལག་བདུན་དེ་རྒྱས་པར་བྱས་ཏེ་བཟང་པོ་སྤྱོད་པའི་སྨོན་ལམ་ལ་བྱུང་ནས་བཟང་སྤྱོད་སྨོན་ལམ་གྱི་ཡན་ལག་བདུན་དེ་རེད། རེད་བ། ཇི་སྙེད་སུ་ལ་ཟེར་བ་ད་དེ་ནམ་རྒྱུན་དེ་གསུང་ཐུབ་ན་ཡག་པོ་ཡོད་རེད། ལྷོད་ལྷོད་བྱས་ན། མཚམས་མཚམས་བསྡུས་བསྡུས་བྱས་ན་དེ་ལ་བདུན་འགྲོ་གི་འདུག་བ། ཡན་ལག་བདུན་རྒྱས་པོ་བྱས་ན་བཟང་སྤྱོད་སྨོན་ལམ་བྱུང་ནས་དེ་བཟང་པོ་སྤྱོད་པའི་སྨོན་ལམ་གྱི་མདོ་ལས་བྱུང་བའི་དེ་ཡན་ལག་བདུན་པ་དེ་མ་ལྷོད་ལྷོད་བྱས་ནས་གསུངས་ན་དེ་ད་རེས་ང་ཚོ་དེ་ཕྱག་ལེན་ལ་ཡོད་དེ་ནང་བཞིན་གྱི་གསུངས་བྱས་ལ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། ད་འོ་ཡ་ཡན་ལག་བདུན་གྱི་ཡན་ཆད། ད་ཡན་ལག་བདུན་ཕུལ་ཚར་བའི་གཞུག་ལ་ད་འོ་མཎྜལ་ཕུལ་ཡ། ད་མཎྜལ་དེ་ང་ཚོ་གསོལ་འདེབས་མཎྜལ་ཟེར་གྱི་རེད་བ། ང་ཚོ་ཆོས་ག་དུས་ཞུ་དགོས་ན་མགོ་དེ་མཎྜལ་བྱེད་ཡོད་རེད། བླ་མ་ལ་དེ་གསུང་ཆོས་ཞུ་བ་རེད་དེ། ང་ཚོ་གསོལ་བ་འདེབས་པའི་རྟེན་སོགས་ནི་མགོ་དེ་མཎྜལ་ཅིག་ཕུལ། ད་གསུང་ཆོས་ག་རེ་ཚར་ཚར་དུས་ན་དེའི་མཇུག་དེ་ལ་མཎྜལ་ཅིག་ཕུལ། དེ་ལ་དེ་ནི་གཏང་རག་མཎྜལ་ཟེར། ད་ཐུགས་རྗེ་ཆེ་ད་དེ་ན་དེ་ང་བཀའ་དྲིན་ཆེ་སོང་ཟེར་ཅིག་གཏང་རག་མཎྜལ་ཟེར། ད་མཎྜལ་དེ་ཞེ་དྲག་གི་དཔེ་གལ་ཆེན་པོ་ཞེ་པོ་རེད། ང་རང་ལ་དཔེ་ནམ་རྒྱུན་ནས་དཔེ་ཁ་ཤས་ཀྱིས་ད་མཎྜལ་བསགས་མཁན་ཡོད་རེད་བ། མཎྜལ་འབུམ་བསགས་མཁན། དཔེར་ན་གཉན་ཆེན་གྱི་མི་སྡེ་ཡིན་ན་གཉན་ཆེན་སྔོན་འགྲོ་དེ་ལ་དེ་མཎྜལ་འབུམ་བསགས་ཡ་མང་པོ་ཡོད་རེད། དེ་ན་མཎྜལ་དེ་ད་དཔེ་ཞེ་དྲག་གལ་ཆེན་པོ་རེད། བཀའ་གདམས་པ་བླ་མ་ཚོ་ཡིན་པས་མཎྜལ་དེ་ཞེ་དྲག་ཕུལ་ཡོད་རེད། འོ་དེ་ཡིན་ཙང་ད་མཎྜལ་དེ་ད་དོན་དག་དེ་ཞུ་བཞིན་འདུག་ད་ཚིག་འདི་འདི་ཡིན་པ་བྱས། ད་མཎྜལ་གཙོ་བོ་དེ་ཨ་ནི་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཅེས་གསུངས་ནས་བྱས། བདག་གཞན་ལུས་ངག་ང་ཚོ་ལུས་ངག་ཡིད་གསུམ། ད་ག་ནང་བཞིན་དེ་ནི་ང་ཚོ་ད་ ཅིག་ག་སོ་ད་རི་ད་འདི་ན་ལ་རིའི་རྒྱལ་པོ་རབ་ད་མོས་པ་ཡིད་ཆེས་བྱས་ད་རིའི་རྒྱལ་པོ་རབ་ཡོད་ནས་མེད་ན་མོས་པ་ཡིད་ཆེས་ཀྱིས་ཟེར་ནས་ཨ་ནི་ང་རང་སོང་ན་ད་འདི་བྱས་གང་ག་བློ་ཡིས་བླངས་ཏེ་ད་བ། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ་ཟེར་གསུངས་པ་ནང་བཞིན་རང་གི་ལུས་ངག་ཡིད་གསུམ་དུས་གསུམ་དགེ་ཚོགས་དང་བཅས་པ་ཐམས་ཅད་དཀོན་མཆོག་གསུམ་གྱི་ཞིང་ལ་ཡར་འབུལ་བ་དེ་ལ་ད་མཎྜལ་ཟེར། ད་དེ་ག་གི་ཐུགས་སྲས་ཀྱི་མཎྜལ་ཡང་འབུལ་འགྲོ་བ་ད། འོ་དེ་ཡིན་ཙང་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ད་དེ་ལ་ད་རི་རབ་གསུངས་འདུག་བ། དེ་རི་རབ་གླིང་བཞི་ད་འོ་མོས་པ་བྱེད་དུས་རེད། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ནི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་འོ་ད་དེ་འདི་ཞེ་དྲག་ན། རེད་ད། ད་དེ་ལ་ང་ཚོ་མཎྜལ་དེ་ཅིག་ཕུལ་ཞིག་འདུག་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་ལ་དམིགས་ཏེ་འབུལ་བ་ནི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་འོ་དེ་ད་མཎྜལ་དེ་ཕུལ་ཚར་ནས། ད་གལ་ཆེ་ཤོས་དེ། ད་དངོས་གཞི། ད་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཡག་གི་ད་དུས་ཚོད་ངོ་མ་ད་འདི་རེད། ཕྱོགས་བཅུ་ན་ཟེར་དེ། ཕྱོགས་བཅུ་ན་ཟེར་དེ་ཁོ་ཨ་ནི་ཐེག་ཆེན་གསོ་སྦྱོང་གི་ད་སྡོམ་པ་ལེན་ཡག་དེ་ད་ཚིག་དྲི་མ་དེ་རེད། དེ་ཡིན་ཙང་ད་འདི་ཁ་ཐུག་དེ་ལ་གཙོ་བོ་དེ་ང་རང་ཚོ་ག་རེ་བྱེད་དགོས་ཟེར་ན་ད་ཀུན་སློང་བཅོས་ཡག་དེ་ཞེ་དྲག་གལ་ཆེན་པོ་རེད། འདི་ཐེག་པ་ཆེན་པོའི་གསོ་སྦྱོང་ད་ཐེག་པ་ཆེན་པོའི་དེ་ནི་ཐེག་པ་གསོ་སྦྱོང་གི་སྡོམ་པ་ལེན་གྱི་ཡོད་ཡིན་ཙང་། ད་ཀུན་སློང་ག་རེ་དགོས་ཟེར་ན་ཀུན་སློང་ཨ་ནི་བྱང་ཆུབ་སེམས་ཀྱིས་ཟིན་པ་ཅིག་འོ་དེ་དགོས་ཀྱི་ཡོད་པ་དེ་ཡིན་ཙང་། ད་ད་འདི་ནང་དེ་འདྲའི་ཡིག་ཆུང་ནང་དེ་འདྲའི་འདུག་འདི་ཡིག་ཆུང་འདི་ནང་ལ། ཡན་ལག་བདུན་པ་གང་རུང་ཞིག་ད་འགྲོ་ནས་ཨ་ནི་ད་དེ་ནས་བླ་གོས་ཕྲག་པ་གཅིག་ཏུ་བསྲེ། པུས་མོ་གཡས་པའི་ལྷ་ང་ལ་བཙུགས། ལག་པ་གཉིས་ཐལ་མོ་སྦྱར་ཏེ། ད་བདག་དང་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་ད་ལྟའི་བར་དུ་སྤྱིར་འཁོར་བ་དང་ཁྱད་པར་ངན་སོང་གི་སྡུག་བསྔལ་ཡོད་དགུ་གྲངས་མེད་པ་ཞིག་ཏུ་མྱོང་ཟིན་ཀྱང་། ད་དུང་སྐྱོ་བ་དང་སུན་འབྱིན་པའི་སྐད་ཅིག་ཀྱང་མི་སྐྱེ་བར་སྡུག་བསྔལ་ལས་བརྒལ་བ་བདག་མེད་ལ་བདག་ཏུ་འཛིན་པའི་བློ་ངན་ལ་ཤོར་བ་འདིའི་མཐུས་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་ནས་སླར་ཡང་འཁོར་བ་དང་ངན་སོང་གི་སྡུག་བསྔལ་དང་དེ་འདྲའི་ད་རང་དབང་མེད་པར་མྱོང་དགོས་པ་ཅིག་འོ་དེ་འདྲ་ཡིན་ཙང་ད་ཨ་ལས་བྱང་ཆུབ་ཀྱི་སེམས་ཟེར་དེ་རྒྱུད་ལ་སྐྱེས་པ་ལ། ཨ་ནི་དང་པོ་སོ་སོ་ལ་ངེས་འབྱུང་གི་བསམ་པ་དེ་དགོས་པ་རེད། ངེས་འབྱུང་བསམ་པ་དེ་མེད་ན་བྱང་ཆུབ་སེམས་སྐྱེ་ཐུབ་ཡ་ཡོད་མ་རེད། དཔེར་ན་ང་ཚོ་དཔེ་ར་བཞག་ཡིན་ན་མི་ཕ་ཕྱོགས་དེ་ལ་ང་ཚོ་ད་ནམ་རྒྱུན་གྱི་འགྲོ་སྟངས་བཟོ་རེད་བ། མི་ཕ་གི་དེ་ལ་དཀའ་ངལ་ཞེ་པོ་ཡོད་རེད་མང་པོ་བཤད་ཀྱི་འདུག་ད་སོ་སོ་ལ་ཉམས་མྱོང་མེད་ན་དེ་ག་ཙིག་གི་མི་དེ་ལ་དཀའ་ངལ་ཡོད་པ་ཧ་གོ་མ། ཨ་ནི་ཡིན་པ་རེད་བ། ཡིན་པ་རེད་བ་ཟེར་ཅིག་ཨ་ནི་དེ་ལས་ཀ་དེ་དཀའ་ལས་ཞེ་པོ་ཡོད་རེད་བ་ཟེར། ཨ་ནི་ཁྱེད་ཚོ་དཀའ་ལས་ཡོད་རེད་ལབ་ཀྱི་འདུག་དེ་འདྲ་ཡིན་པ་ཟེར་གི་རེད་བ། སོ་སོ་རང་གིས་དེ་ཉམས་མྱོང་བསགས་པ་ཡིན་ན་མིའི་ཕ་ནས་ཤེས་འོང་དུས་ཁོ་དཀའ་ལས་ཡོད་ཟེར། ཨ་ནི་ཡིན་པ་རེད། དངོས་གནས་དཀའ་ལས་ཡོད་རེད་ད་ཟེར་ནས་སྐད་ཆ་བཤད་སྟངས་ཡོང་གི་རེད་བ། འོ་དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་ཟེར་དེ་སེམས་ཅན་ཐམས་ཅད་ཨ་ནི་ཐམས་ཅད་དོན་དུ་ད་སེམས་ཅན་ཐམས་ཅད་ཀྱི་དེ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་སུ་འཁོར་བ་དང་ངན་སོང་གི་དེ་ནི་སྡུག་བསྔལ་དེ་ལས་ཕར་གྲོལ་ནས་ད་སེམས་ཅན་ཐམས་ཅད་ཡ་མཐར་ཐུག་སངས་རྒྱས་གོ་འཕང་ལ་འགོད་རྒྱུའི་བློ་ཡིན་ཙང་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་དེ་ཉིད་ལ་ངེས་འབྱུང་བསམ་པ་དེ་དགོས་པ་རེད། ད་ངེས་འབྱུང་ཟེར། ད་ངེས་འབྱུང་ཟེར་ན་ག་ཟེར་ན་འཁོར་བ་ལ་ངེས་པར་འབྱུང་བའི་བློ་ཟེར་གྱི་ཡོད་རེད་བ། ང་རང་ཚོ་ད་ལྟ་ཚེ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་གི་བར་དུ་ང་ཚོ་འཁོར་བ་འདི་ལ་གཅིག་གཅིག་ཏུ་བརྒྱུད་དེ་བར་མ་ཆད་ད་འཁོར་བའི་རྟེན་འདི་ལ་དཔེ་སྐྱེ་བ་མང་པོ་ཞིག་ད་སྐྱེ་བ་མུ་མཐུད་ནས་ང་ཚོ་འཁོར་བ་ལ་དཔེ་འཁོར་བ་ལ་མ་གྲོལ་བར་འཁོར་བ་ལ་སྐྱེ་བ་བླངས་བསྡད་ཀྱི་ཡོད་རེད་བ། འཁོར་བ་འདི་ལ་སྐྱེ་བ་བླངས་པའི་རིང་འདི་ལ་སྐྱིད་པ་གང་ཡང་མི་འདུག་བ། རེད་བ། ད་འཁོར་བ་འཁོར་བ་ཟེར་ནས་ད་དེ་ཡང་འཁོར་བ་ཟེར་དེ་ལས་སླ་པོ་ཅིག་གི་ཡོད་མ་རེད། རེད་བ། འཁོར་བ་ཟེར། ད་མིང་ལ་འཁོར་བ་འཁོར་བ་ཟེར་དེ་ཡང་འཁོར་བ་དེ་ཡག་པོ་མཛུབ་གུ་མ་བཙུགས་ཡིན་ན་ཡང་ཁ་ཤས་ཀྱིས་འཁོར་བ་འཁོར་བ་ཟེར་ན་འཁོར་བ་ཟེར་ན་སྐྱིད་པོ་ཡོད་མ་རེད། འཁོར་བ་ཟེར་ན་སྡུག་བསྔལ་རེད། ད་འཁོར་བ་ཟེར་ན་ང་ཚོ་བསྡད་ས་གི་ཁང་པ་བཟོ་འདྲ་པོ་དེ་འདྲ་དང་ཟ་ཡག་འཐུང་ཡག་འདྲ་པོ་དེ་འདྲ་ན་དེ་འདྲ་ལ་འཁོར་བ་ཟེར་ལབ་བཞག་ན་ད་དེ་འགྲིག་གི་ཡོད་མ་རེད། རེད་བ། ད་ ཟ་ཡ་འཐུང་ཡ་དེ་ད་དེ་ཡག་པོ་ཡོད་མ་རེད། འཁོར་བ་ཟེར་དེ་ད་ཁོ་ལས་སླ་པོ་རེད་བ། ཟ་ཡ་འཐུང་ཡ་ཕར་དེ་བ་ཅིག་སྤང་བཞག་ན་འགྲིག་གི་རེད་བ། ཨ་ནི་བསྡད་ས་དེ་འཁོར་བ་རེད་ཟེར་ལབ་བཞག་ན་དེ་བསྡད་ས་སྤོས་བཞག་ན་འགྲིག་གི་རེད། ཁོ་ལས་སླ་པོ་རེད་བ། འཁོར་བ་མ་ཡིན་ན་རེད་བ། ས་ཆ་གཅིག་ཡིན་ན་ས་ཆ་འདི་ལ་སྐྱིད་པོ་མི་འདུག་ཚ་བ་ཞེ་དྲག་འདུག་ཟེར་ན་ཨ་ནི་ཚ་བ་མེད་ས་ལུང་པ་ཅིག་ལ་ཕར་འགྲོ་བཞག་ན་འགྲིག་གི་རེད་བ། དཔེར་ན་རྒྱ་གར་ལུང་པ་དེ་དཔེར་ན་འཁོར་བ་རེད་ཟེར་བ་ཅིག་ན། རྒྱ་གར་ལུང་པ་དེ་འཁོར་བ་རེད་ཟེར་ན། ཨ་ནི་ང་ཚོ་རྒྱ་གར་ལུང་པ་ནས་ཚུར་ཡོང་ནས་ཨ་མི་རི་ཀ་བསྡད་དུས་ག་ལ་དེ་ནི་འཁོར་བ་སྤང་དགོས་ཀྱི་འདུག་བ། ས་དེ་སླེབས་ཟེར་ན་དེ་འདྲ་མ་རེད། ས་ཆ་ག་པར་བསྡད་ནས་ཁ་སང་འཁོར་བ་རིགས་དྲུག་ག་པར་བསྡད་དེ་ང་ཚོ་འཁོར་བའི་གནས་རེད། ད་འཁོར་བ་ཟེར་དེ་ཕྱི་ལོགས་ལ་མ་རེད། ནང་ལོགས་རེད། ང་རང་ཚོ་པའི་ཕུང་པོ་སྡུག་བསྔལ་གྱི་ཕུང་པོ་དེ་ལ་འཁོར་བ་ཟེར། ང་རང་ཚོ་ཟག་བཅས་ཀྱི་ཕུང་པོ་དེ་བླངས་ཚར་བའི་གཞུག་གུ་དེ་འཁོར་བ་རེད་བ། དངོས་གནས་འཁོར་བ་རེད་བ། ཁོ་ཕྱི་ལོགས་ཀྱི་བསྡད་ས་རེད་ལ་གནས་ཁྱད་པར་མ་རེད་བ། ང་ཚོ་ཕུང་པོ་དེ་བླངས་ཚར་བའི་གཞུག་གུ་དེ་ལ་ཨ་ནི་དང་པོ་རེད་བ། མ་ཡི་མངལ་ནས་ཕར་སྐྱེ་འོང་དུས་ཕར་སྐྱེ་བའི་སྡུག་བསྔལ་ཅིག་ཡོད་རེད་བ། ཨ་ནི་སྐྱེ་ཚར་དུས་ག་ལ་སྐད་ཅིག་གཉིས་པ་ནས་རྒ་བའི་སྡུག་བསྔལ་འགོ་ཚུགས་རེད། ད་སྐྱེ་ཚར་དུས་ག་ལ་ཨ་ནི་ག་ལེ་ག་ལེ་ག་ལེ་ཁོ་རྒ་བའི་སྡུག་བསྔལ་ཕུང་པོ་དེ་མར་ག་ལེ་ག་ལེ་ག་ལེ་རྒུད་ནས་ཨ་ནི་ང་ཚོ་ལོ་དང་མ་སོང་ནས་རྒས། ཨ་ནི་མིག་དེ་མཐོང་ལམ་མ་གཏོགས་ང་ཚོ་ག་རེ་ཡིན་ནའི་འགྲོ་དུས་དཀའ་ལས་ཁག་པོ་དེ་ཁོ་མི་གང་ག་དེ་འགྲོ་རྒྱུ་རེད་མ་གཏོགས་སུ་ཡིན་ནའི་འདྲ་འདྲ་རེད། ཁོ་རྒ་བའི་སྡུག་བསྔལ་རང་ཤུགས་སླེབས་མ་གཏོགས་ཕུང་པོ་དེ་བླངས་ཡོད་སླེབས་མ་རེད། ཕུང་པོ་མེད་ན་དེ་བྱེད་དགོས་ཡོད་མ་རེད་བ། ཕུང་པོ་བླངས་ཚར་བའི་གཞུག་གུ་དེ་ཨ་ནི་སྐྱེ་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་ཨ་ནི་ན་བའི་སྡུག་བསྔལ་ད་ན་ཡ་དང་དེ་བྱེད་གང་ལ་རེད་བ། འོ་དེ་བྱས་ཕུང་པོ་འདི་ལ་བརྟེན་ནས་ཡོང་གི་ཡོད་ཙང་ད་དངོས་གནས་ཕུང་པོ་ལ་མཛུབ་བཙུགས་ན་འཁོར་བ་ཟེར་ནས་ང་ཚོ་རྒྱུད་རྒྱུད་དུ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་ད་དཔེ་ཆའི་ནང་ཚིག་དེ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཟེར་དེ་ད་འཁོར་བ་འདི་རེད། ད་འཁོར་བ་འདི་ལ་ངེས་འབྱུང་སྐྱེ་དགོས་པ་ཟེར་གྱི་ད་འཁོར་བ་འདི་ལ་གནས་ནས་གནས་ཚར་བའི་གཞུག་གུ་དེ་ལ་སྡུག་བསྔལ་གྱི་རང་བཞིན་ཅན་མ་གཏོགས་ག་རེ་མི་འདུག་བ་བསམ་པ་ཅིག་རེད་བ། ཆགས་ཞེན་ནང་བཞིན་དུ་འོ་ཡ་རེད་བ། རེད་བ། ད་འཁོར་བ་འདི་ལ་ག་པར་ཡིན་ནའི་ཕར་བལྟས་བཞག་ནའི་སྡུག་བསྔལ་གྱི་རང་བཞིན་ཅན་རེད། སུ་དང་འགྲོགས་ན་ཡང་སྡུག་བསྔལ་རང་བཞིན་རེད། ག་རེ་ལོངས་སྤྱོད་ནའི་སྡུག་བསྔལ་རང་བཞིན་རེད། ག་པར་གནས་བཞག་ནའི་སྡུག་བསྔལ་རང་བཞིན་མ་གཏོགས་མཐར་ཐུག་གི་སྐྱིད་པོ་དང་བདེ་བ་ཟེར་དེ་ཨ་ནི་དཀའ་ལས་ཁག་པོ་ཞིག་རེད་བ། མཐར་ཐུག་གི་བདེ་བ་ད་བདེ་བ་ཕྲན་བུ་ཕྲན་བུ་ང་རང་ཚོས་ཟེར་གྱི་རེད་བ། སྐྱིད་པོ་དང་བདེ་བ་ཟེར་ཡོད་ཡོད་ཟེར་བ་མ་གཏོགས་གཏན་གྱི་བདེ་བ་ཟེར་དུས་ང་ལ་དངོས་གནས་དྲང་གནས་ཀྱི་འཁོར་བ་དེ་ལ་གཏན་གྱི་བདེ་བ་དེ་ང་ཚོ་ཉམས་མྱོང་ཧ་གོ་གི་འདུག་བ། ད་མི་ཚེ་འདི་ག་ཚོད་སྐྱེལ་ཡོད་པས་ད། དངོས་གནས་པའི་བདེ་བ་བརྟན་པོ་ཞིག་ཡོད་པ་ཡིན་ན། ཨ་ནི་བདེ་བ་དེ་ག་ཚོད་ལོངས་སྤྱོད་ཀྱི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 ་བྱས་ནས་ད་ཚོད་སྐྱིད་པོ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 ་འགྲོ་དེ་མི་འདུག་བ། ག་པར་སླེབས་སོང་ནས་འཁོར་བའི་གི་དཔེར་ན་ཟག་བཅས་ཀྱི་ཕྱོགས་ལ་ལོངས་སྤྱོད་ཟེར་བ་ཞིག་ལ་དང་པོ་སྐྱིད་མདོག་ཁ་པོ་ཞིག་ཡོད་ཡོད་དེ་ག་ལེ་ག་ལེ་བྱས་ནས་ཡང་ཁོ་སྡུག་བསྔལ་རང་བཞིན་ལ་ཕར་འགྱུར་འགྲོ་གི་འདུག་བ། དེ་ཙང་ད་མཐར་ཐུག་གི་ད་བདེ་བ་དེ་ད་སངས་རྒྱས་ཀྱི་དཔེ་ཟག་མེད་ཀྱི་བདེ་བ། འོ་ད་མཐར་ཐུག་གི་འོ་ད་དེ་བདེ་བ་བརྟན་པོ་རེད་མ་གཏོགས་ང་ཚོ་ད་ལྟ་དེ་བདེ་བ་དེ་ཟག་བཅས་ཀྱི་བདེ་བ་རེད། འོ་དེ་འདྲ་ཡིན་ཙང་ད་འཁོར་བ་ལ་ངེས་འབྱུང་བསམ་པ་དེ་ང་ཚོས་ད་འཁོར་བ་འདི་ལས་ཕར་གྲོལ་ན་མ་གཏོགས་ཁྱེད་དེ་ནས་འཁོར་བ་འདི་ལས་གྲོལ་བའི་ཆོས་ཡག་པོ་བྱེད། ཐེག་པ་ཆེན་པོའི་ཆོས་བྱེད། གཙོ་བོ་དེ་ངེད་ཀྱི་པས་མ་ད་ད་གིན་ཞུས་པ་ནང་བཞིན་ད་སོ་སོ་གི་སྡུག་བསྔལ་ཡོད་པ་ཧ་གོ་ཚར་ན་ཁ་སྤོས་ཆོག་ཆོག་རེད་བ། སོ་སོ་སྡུག་བསྔལ་མྱོང་ན་ཨ་ལས་ད་འགྲོ་བ་སེམས་ཅན་ཐམས་ཅད་ད་ག་ཡིན་པ་རེད་བ། ང་དང་ང་ནང་བཞིན་ཞིག་ང་རང་གི་འཁོར་བ་སྡུག་བསྔལ་མྱོང་བ་ནང་བཞིན་འགྲོ་བ་སེམས་ཅན་ཐམས་ཅད་གཅིག་པ་ཡིན་པ་རེད་བ་ཟེར་ནས་ཁ་སྤོས་ན་ད་ད་རེད་བ། རེད་བ། འོ་དེ་འདྲ་ཡིན་ཙང་ད་སེམས་ཅན་ཐམས་ཅད་པའི་སྡུག་བསྔལ་ཐམས་ཅད་དུ་དེ་འདྲ་ལ་སེམས་ད་མ་གི་སེམས་ཅན་ཐམས་ཅད་ངས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་སྒྲོལ་ན་མ་གཏོགས་ངས་འགྲིག་ས་མ་རེད། འོ་དེ་འདྲ་བསམ་གྱི་མ་སེམས་ཅན་ཐམས་ཅད་པས་རང་གི་མ་བྱས་པ་ལ་ཁྱད་པར་ཡོད་པ་མ་རེད། དྲིན་དྲིན་ཆེན་པོ་རེད། འོ་མ་ཤེས་དྲིན་དྲན་ད་དྲིན་དེ་ངས་མ་གསོ་ནི་སུས་གསོས། ངས་དྲིན་དེ་ངས་གསོ་དགོས་ཀྱི་འདུག་དེ་ཡིན་ཙང་ད་ལྟ་ང་ལ་ཁ་ཐོག་མཁན་ཡོད་མ་རེད། ད་ངས་ཀྱི་དང་པོ་ཨ་ལས་ང་རང་དེ་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་པར་བྱས་ན་ད་ངས་སེམས་ཅན་ཐམས་ཅད་ཀྱི་དོན་ཡག་པོ་བྱེད་ཐུབ་ས་རེད། འོ་དེ་འདྲ་ཡིན་ཙང་ད་སེམས་ཅན་ཐམས་ཅད་དོན་ལ་ངས་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ད་རིང་ངས་ཐེག་པ་ཆེན་པོའི་དེ་གསོ་སྦྱོང་གི་སྡོམ་པ་ཡག་པོ་ཅིག་བླངས། ད་ཉིན་ག་གཅིག་ཡག་པོ་ཞིག་ཕར་སྲུང་། འོ་དེ་འདྲ་བྱེད་ཀྱི་ཡིན་བསམ་པའི་འོ་འཕེན་པ་བཏང་བཞག་ན། ད་ཀུན་སློང་དེ་རབ་དེ་ནི་བྱང་ཆུབ་སེམས། མ་མཐའ་དེ་ནི་ཀུན་སློང་དེ་ནི་བྱང་ཆུབ་སེམས་བཅོས་མ་ཚུན་ཆད་ཀྱི་དེ་ནི་དེ་འདྲའི་ཅིག་གི་དེ་ཀུན་སློང་ཡག་པོ་བསམ་བློ་བཏང་ཐུབ་པ་ཨ་ནི་ད་དེ་གི་ག་སོང་ང་ཚོ་གི་ཐེག་པ་ཆེན་པོའི་དེ་ཆོས་འགྲོ་གི་ཡོད་འདུག་བ། འོ་དེ་ཡིན་ཙང་ད་ཀུན་སློང་དེ་གལ་ཆེན་པོ་ཞིག་རེད། ད་ངས་དེ་དེ་རེད་བ། ད་རིང་དངོས་གནས་དྲང་གནས་སྐྱེས་པ་བཟང་པོ་བྱུང་། འོ་ད་ད་རིང་དུས་ཆེན་ཚེས་པ་འོ་དེ་རིང་ཚེས་པ་འོ་ད་15་རེད་བ། འོ་དེ་འདྲ་ཡིན་ཙང་འོ་དེ་འདྲའི་ཅིག་ད་ང་ཚོའི་ཀུན་སློང་དེ་ཡག་པོ་ཅིག་ཕར་ཞུས་ནས་ད་བྱུང་ན་ང་ཚོ་ཨ་ནི་སྐར་མ་གཅིག་གཉིས་བྱང་ཆུབ་སེམས་ཡག་པོ་ཅིག་སྒོམ་ན་ད་འདི་ཡག་པོ་རེད་བ། སོ་སོ་རེད་བ། ད་སེམས་ཅན་ཐམས་ཅད་ཡིན་པས་སེམས་ཅན་ཐམས་ཅད་རང་གི་མ་བྱས་མ་བྱས་མ་ཡིན་པའི་སེམས་ཅན་གཅིག་ཀྱང་མེད། ད་མ་སེམས་ཅན་ཐམས་ཅད་ཡིན་པས་ང་ལ་དེ་དུས་གསུམ་པའི་དྲིན་ཆེན་པོ་རེད། འོ་ད་དྲིན་དེ་ངས་མ་གསོ་ན་ག་དུས་གསོས། འོ་ད་སེམས་ཅན་ཐམས་ཅད་པའི་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་ན་གཅིག་མ་གཏོགས། འོ་ད་སྡུག་བསྔལ་དང་བྲལ་བའི་འོ་ད་སྡུག་བསྔལ་དང་བྲལ་བའི་ཐབས་བླ་ན་མེད་པ་དང་བྱང་ཆུབ་ཆེན་པོ་སངས་རྒྱས་གོ་འཕང་དེ་རེད། འོ་དེ་ཡིན་ཙང་ངས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་སྙམ་པའི་འོ་དེ་འདྲ་ཞིག་ད་སྐར་མ་གཅིག་གཉིས་ད་བྱང་ཆུབ་སེམས་ཡག་པོ་ཞིག་སྒོམ་ཤོག། ཨོ་ལགས་སོ། ཨོ་ད་དེ་བྱས་ནས་ད་དངོས་གཞི་ད་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ལ་བྱུང་ན་བྱུང་ན་རེད། ད་ཚང་མ་ད་བྱུང་ན་ཨ་ནི་ཙོག་ཙོག་བྱས་ནས་ཞུས་རྗེས་ཨ་ནི་ངས་མར་ཚར་གསུམ་ངས་མར་བཤད་ནས་རྣམ་པ་ཚོས་རྗེས་ཟློས་བྱེད་དགོས་ཀྱི་རེད། ད་ཡིན་ནའི་ད་ཁ་ཤས་ནས་དགུང་ལོ་མཐོ་པོ་དང་ཨ་ནི་ཞབས་དུ་བ་རྔུལ་གྱི་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་དགོས་ཡ་དེ་ཡོད་མ་རེད། ཨ་ནི་དཔེ་ཆའི་ནང་ལ་དེ་གསུངས་མི་འདུག་ཡིན་ཙང་གནང་ཐུབ་པ་ཅིག་ཨ་ནི་དགུང་ལོ་གཞོན་པ་ཅིག་ཡིན་ན་ཙོག་ཙོག་ལ་ཅིག་གནང་ན། དེ་ནས་མར་ལྷོད་ལྷོད་ཞུ་བཞིན་ཡོད། རྗེས་ཟློས་ཞུས་རྗེས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད། བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས། རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ། བྱ་བ་བྱས་ཤིང་། བྱས་པ་བྱས་པ། ཁུར་བོར་བ། རང་གི་དོན་རྗེས་སུ་ཐོབ་པ། སྲིད་པར་ཀུན་ཏུ། སྦྱོར་བ་ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན་དེ་དག་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས། ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ། ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་མཛད་པ་དེ་བཞིན་དུ། འོ་ཡ། ད་བདག་མིང་འདི་ཞེས་བགྱི་བ་ཟེར་དུས་ལ་སོ་སོ་སོ་གི་མཚན་དེ་ག་རེ་བྱེད་ཀྱི་ཡོད་ལ་མཚན་དེ་བཅུག་བཞག་འགྲིག་གི་རེད་བ། བདག་མིང་འདི་ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ། ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས། ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ། ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། འོ་ད་གི་དེ་ནི་ལན་དང་པོ་སོང་བྱས། ད་ཡང་ལན་གཉིས་པའི་རྗེས་ཟློས། འོ་ད་ད་ག་ནང་བཞིན་གནང་རོགས་གནང་། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས། རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ། བྱ་བ་བྱས་ཤིང་། བྱས་པ་བྱས་པ། ཁུར་བོར་བ། རང་གི་དོན་རྗེས་སུ་ཐོབ་པ། སྲིད་པར་ཀུན་ཏུ་སྦྱོར་བ་ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན་དེ་དག་གིས། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས། ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ། ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་མཛད་པ་དེ་བཞིན་དུ། བདག་མིང་འདི་ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ། ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ། ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། འོ་ད་དེ་གི་དེ་ནི་ལན་གཉིས་པ་སོང་། ད་ལན་གསུམ་པ་མ་ཚིག་མ་བརྗོད་འོང་དུས་ག་ལ་དེ་ན་ཚིག་རིས་ནང་བཞིན་བྱས་ནས་ཨ་ནི་ག་སོང་བ་རེད། སྔགས་ཀྱི་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དེ་ཚང་མ་གི་དེ་ངོ་སློབ་པ་ལམ་གྱི་གནས་སྐབས་སུ་བྱང་ཆུབ་ཀྱི་སེམས་བསྐྱེད། ཨ་ནི་ཇི་ལྟར་བའི་བྱང་ཆུབ་སེམས་བསྐྱེད་པ་ནང་བཞིན་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་ཚུལ་བཞིན་དུ་བསླབ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་། འོ་དེ་ནང་བཞིན་བྱས་ང་ཡང་ཨ་ནི་མདུན་གྱི་བླ་མ་ཡི་དམ་རྒྱལ་བ་སྲས་དང་བཅས་པ་དཔང་པོ་ལ་བཞག་ནས་ད་ག་ནང་བཞིན་ངས་ཀྱང་ཡང་ཨ་ནི་ད་རེས་འདུག་སེ་ཐེག་པ་ཆེན་པོའི་གསོ་སྦྱོང་སྡོམ་པ་བླངས་ཏེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་ལ་ཕན་པ་བྱེད་ཀྱི་ཡིན་བསམ་པས། འོ་དེ་འདྲའི་གི་ད་གི་ཚིག་ཐ་མ་དེ། གསོ་སྦྱོང་ཡང་དག་པར་བླང་བར་བགྱིའོ་ཞེས་ཚིག་དེ་ཚིག་ཐ་མ་དེ་རྫོགས་དུས་ག་ལ་ཨ་ནི་སོ་སོའི་རྒྱུད་ལ་ངའི་རྒྱུད་ལ་ཐེག་པ་ཆེན་པོའི་གསོ་སྦྱོང་གི་སྡོམ་པ་རྣམ་པར་དག་པ་ཅིག་ཐོབ་སོང་བསམ་པའི་ཡིད་གཉིས་ཐེ་ཚོམ་མེད་པ་ཅིག་ད་བྱེད་དགོས། ཚིག་དེ་མར་རྫོགས་དུས་ག་ལ་ད་ད་ལྟ་ཚར་གསུམ་པ་དེ་མར་འདོན་འོང་དུས་ག་ལ་ཨ་ནི་གསོ་སྦྱོང་ཡང་དག་པར་བླང་བར་བགྱིའོ་ཚིག་དེ་རྫོགས་འོང་དུས་ག་ལ་སོ་སོ་ཧ་གོ་དགོས་པ། ད་ད་རེས་ངས་དངོས་གནས་དྲང་གནས་ཐེག་པ་ཆེན་པོའི་གསོ་སྦྱོང་གི་སྡོམ་པ་རྣམ་པར་དག་པ་ཅིག་སྐྱེས་བྱུང་ཟེར་ནས་ཐེ་ཚོམ་ཟ་རྒྱུ། ཐེ་ཚོམ་ཟ་དུས་ག་ལ། ཨའོ་ད་ག་འདྲ་ཡིན་ན། ང་ཐེག་པ་ཆེན་པོའི་གསོ་སྦྱོང་གི་སྡོམ་པ་ཐོབ་ཀྱི་ཨ་ཡོད་མ་ཡོད། ཐོབ་ཡོད་ན་མེད་ན་ཟེར་ནས་དེ་འདྲ་དོགས་པ་ཟ་ན་འགྲིག་གི་མ་རེད། ད་ནི་དཔེ་སོ་སོའི་ངོ་ད་དཔེ་ངེད་ཀྱི་སྦྱོར་བ་གང་བྱས་ཚར་ཡིན་ཙང་ད་དངོས་གནས་ངས་དཔེ་ཐེག་པ་ཆེན་པོའི་གསོ་སྦྱོང་རྣམ་པར་དག་པ་ཐོབ་སོང་ཟེར་ན་ད་ག་རེད་ཐོབ་འགྲོ་གི་ཡོད་རེད། འོ་དེ་འདྲའི་ཆེད་ཐུགས་བསམ་བཞེས་རོགས་དཔེ་གལ་ཆེན་པོ་རེད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ། ཇི་ལྟར། ད་མ་གཞི་ཅིག་ཞུ་དུས་ནམ་རྒྱུན་ཚིག་དེ་རེད། ནམ་རྒྱུན་ཚིག་དེ་དགོངས་སུ་གསོལ་ཟེར་ཏེ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ་ཟེར། ད་ནམ་རྒྱུན་དཔེར་ན་སོ་སོ་ཤག་དང་ཤག་ཁུང་དང་སོ་སོ་དེ་བཞུགས་ས་ཁང་པ་ལ་ནམ་རྒྱུན་ཕ་གིར་ན་ཕ་གིར་གླེང་འོང་དུས་ག་ལ་དེ་ཞུ་གི་རེད། ད་ཡང་མདུན་དུ་བླ་མ་འདྲ་པོ་ཡོད་ན་དམིགས་བསལ་གྱི་གནང་མཁན་ཡོད་ན་ད་སློབ་དཔོན་དགོངས་སུ་གསོལ་ཟེར་ནས་ཨ་ནི་ཆོག་རེད། སྐུ་མདུན་དུ་གནང་མཁན་བླ་མ་ཡོད་རེད་བ། ད་མེད་པ་ལ་སོགས་པ་དེ་ན་ཨ་ནི་མདུན་ལ་སོ་སོ་བླ་མ་རྒྱལ་བ་སྲས་དང་བཅས་པ་ཡོད་བསམ་མོས་པ་བྱས་ནས་དེའི་སྐུ་མདུན་ལ་ང་བླང་གི་ཡོད་ཟེར་ནམ་རྒྱུན་སོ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 ་གཅིག་པུ་བྱེད་ཀྱི་ཡིན་ན་ཨ་དེ་འདྲ་བྱེད་ཆོག་རེད། ཡིན་གཅིག་མིན་གཅིག་ཡང་མདུན་ལ་བཤད་མཁན་ཅིག་དེ་དགོས་ཡ་ད་གལ་ཡོད་མ་རེད་བ། ད་མདུན་ལ་བླ་མ་ཡང་བཤད་མཁན་ཡོད་ན་འགྲིག་གི་རེད་བ། འོ་ད་ཡང་ཚིག་འདི་ཁ་བཏོན་ནས་འགྲིག་གི་རེད་བ། ད་ལྟ་ཡང་བླ་མ་ཡོད་རེད་ན། སློབ་དཔོན་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས། རྟ་ཅང་ཤེས་ལྟ་བུ། དེ་རྟ་ཅང་ཤེས་ཅང་ཤེས་ཟེར་བའི་དཔེ་ཡིན་ས་རེད། ནམ་རྒྱུན་ཡོད་རེད། རྟ་གཞན་དང་མ་འདྲ་བ་རྟ་ཅང་ཤེས་ཟེར་བའི་རྟ་དངོས་གནས་གྲུང་པོ་དཔེ་ཞེ་པོ་ཅིག་རྟ་དེ་ལ་ཞོན་འོང་དུས་རྟ་དེ་གི་དཔེ་ལམ་ཁ་དང་མ་སོ་ཉེན་ཁ་དེ་འདྲའི་ཉེན་ཁ་ཁྱོན་ནས་མེད་ས། དཔེ་འཇིགས་པ་གང་ག་ལ་དཔེ་བྲོས་ནས་ཨ་ནི་དཔེ་ཁོ་སོ་སོ་རང་གི་འདོད་པ་ག་པར་ཡང་སླེབས་འགྲོ་དགོས། དེ་འདྲའི་ལོ་རྒྱུས་མང་པོ་ཡོད་རེད། ཁོང་ཚོ་ན་དེ་འདྲ་བོ་ཅིག་དཔེ་བཞག་དགོས། རྟ་ཅང་ཤེས་ཟེར་ན། རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ། བྱ་བ་ཆེ་ཞིང་བྱེད་པ་ཆེ། ཁུར་བོར་བ། རང་གི་དོན་རྗེས་སུ་ཐོབ་པ། སྲིད་པར་ཀུན་ཏུ་སྦྱོར་བ་ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན་དེ་དག་གིས། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ། ངེས་པར་རྟོགས་པར་བྱ་བའི་ཕྱིར། ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་མཛད་པ་དེ་བཞིན་དུ། གསོ་སྦྱོང་ཡང་དག་པར་མཛད་པ་དེ་བཞིན་དུ། འོ་ཡ། ད་སོ་སོ་གི་མཚན་དེ་སྨོས་ནས། བདག་མིང་འདི་ཞེས་བགྱི་བའི་སྐྱབས་གནས། དུས་འདི་ནས་བཟུང་སྟེ། ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ། ངེས་པར་རྟོགས་པར་བྱ་བའི་ཕྱིར། ད་ངས་ཚིག་ཐ་མ་དེ་སྨོས་དུས་སོ་སོ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་སྡོམ་པ་རྣམ་པར་དག་པ་དེ་པའི་ཐོབ་སོང་སྙམ་པའི་ད་འོ་འདུག་སེ་པའི་མཐོ་ལོ་ཡག་པོ་སྐྱེ་རོགས་གནང་། གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། འོ་ཡ། ད་དེ་འདྲ་ཡིན་དུས་ད་རྣམ་པ་ཚོ་མར་ལྷོད་ལྷོད་བྱས་ནས་མར་ད་བཞུགས་གདན་འཇགས་རོགས། འོ་ཡ། འོ་ཡ། ད་ང་རང་ཚོ་ལ་ད་དེ་འདྲ་དེ་ད་དེ་ངས་ཁྱེད་ཚོ་ཚོ་ཚོ་དེ་ད་བ་ཞིག་གི་གསོ་སྦྱོང་ཐོབ་པ་ཡག་པོ་ཐོབ་ཡིན་ཙང་ང་རང་ཚོ་ད་ངས་རྗེས་སུ་ཡི་རང་བཤད་དོ། རྗེས་སུ་ན་འདི་བྱས་ཡོད་རེད། ད་ད་རེས་ང་ཡག་པོ་ཞིག་བྱུང་། དེ་འདྲ་གི་པའི་ཐེག་པ་ཆེན་པོའི་གསོ་སྦྱོང་དང་རྣམ་པ་དང་དེ་འདྲའི་ཐོག་སོང་ད་རེས་དངོས་གནས་ང་མི་ལུས་ཐོབ་པ་དེ་ཐུགས་ལ་ཆོས་སུ་བསམ་པའི་འོ་ཐུགས་བསམ་དང་ནི་ད་ནི་རྒན་ལགས་མདུན་ནས་རྗེས་སུ་ཡི་རང་བྱེད་ཡ་ཡོད་རོགས་དེ་རེད། ད་ད་ག་ནང་བཞིན་ད་ཚང་མ་ལོག་གི་པའི་དེ་འདྲའི་བཏང་པ་ཡིན་ཙང་ཨ་ཙི་ད་རེས་ཡག་པོ་རེད། ཚང་མ་ལོག་རྗེས་སུ་ཡི་རང་བྱེད་ཡ་འདུག་རང་གི་དགེ་རྩ་ལ་རྗེས་སུ་ཡི་རང་བྱེད་ཡ་ཡོད། མི་གཞན་ལ་ཡང་བལྟས་ནས་རྗེས་སུ་ཡི་རང་ཟེར་དེ་འདྲ་བྱས་ཡོད་རོགས་དགེ་བ་བསགས་བྱེད་ཡ་འདུག་ད། ད་སྡོམ་པ་ཟེར་དེ་སྡོམ་པ་ཟེར་དེ་ང་རང་ཚོ་དེ་ནི་རྒྱུད་ལ་སྐྱེས་བཞག་པའི་གཟུགས་དེ་ལ་ཁོ་དམ་ཚིག་ཟེར་ནས་མི་འདུག་བསྲུང་བྱ་མང་པོ་ཡོད་རེད། ཁས་ལེན་མང་པོ་ཡོད་རེད། ད་དེ་རིང་འོ་ད་ཁས་ལེན་འདི་བྱས་ཏེ་འོ་ད་འདི་བྱས་ཏེ་གནང་དགོས་དེ་གལ་ཆེན་པོ་རེད། འོ་དེ་ཡིན་ཙང་ད་བསྲུང་བྱ་ཁོ་རང་མ་དེ་ནི་ཡོད་པ་ནང་བཞིན་བྱས་ནས་མ་བཏོན་བཞག་པ་ཡིན་ན་དེ་ནང་ལ་དེ་འདྲ་ཡོང་གི་འདུག་བ། འོ་དེ། ད་ག་རེ་གསུང་དགོས་ཟེར་ན་རེད་བ། ད་ད་རིང་ནས་གནང་ནས་སང་ཞོགས་ཀས་ཉི་མ་མ་ཤར་གྱི་བར་དུ་ནམ་མ་ལངས་བར་དུ་ཨ་ནི་སོ་སོ་རང་གིས་གསུང་དགོས་ག་རེ་གསུང་དགོས་ཟེར་ན། དེ་ནས་སྲོག་གཅོད་མི་བྱ་ཞིང་གསུངས་པ་རེད། ཨ་ནི་འོ་ད་ཡིན་དགོས་ཨ། ད་ཡང་དོན་དག་དེ་མ་དེ་ཞུས་དེ་ཞུས་ཚར་བ་ཡིན་ན་རྣམ་པ་ཚོ་རྗེས་ཟློས་ཚར་གཅིག་གནང་རེད་བ། ད་དོན་དག་དེ་མ་མཁྱེན་པ་ནི་མི་འདུག་སྲོག་གཅོད་མི་བྱ། སྲོག་གཅོད་སྲོག་གཅོད་ཟེར་བ་ལ་ཕ་གིའི་སྲོག་གཅོད་ཆེན་པོ་དེ་ཚོ་ཨ་ལ་ལ་མི་བསད་པ་དེ་འདྲའི་དེ་གཅིག་པུ་མ་རེད། སྲོག་ཆགས་དེ་གྲོག་མ་འབུ་སྲིན་ཕྱིན་ཆད་ལ་ལ་སྲོག་མ་གཅོད་པ་ཅིག་གནོད་པ་མ་སྐྱེལ་བ་ཅིག་དེ་འདྲའི་ཞིག་གང་ཐུབ་ཅི་ཐུབ་གནང་དགོས་རེད། ད་ཁྱེད་རང་ང་ཚོ་ཆེད་དུ་བྱེད་ཀྱི་རེད། ང་ཚོ་ནང་པ་སངས་རྒྱས་པ་རེད། སེམས་ཅན་འབུ་སྲིན་ཕྱིན་ཆད་ལ་ཡིན་ནའི་ང་ཚོ་གནོད་པ་བྱེད་ཡ་ཡོད་མ་རེད་བ། ལྷག་པར་དུ་ད་རེས་པའི་ད་ཐེག་པ་ཆེན་པོའི་གསོ་སྦྱོང་སྡོམ་པ་བླངས་པ་ཡིན་ཙང་འོ་དེ་སྲོག་གཅོད་ཟེར་བ་ལ་དཔེ་ཆེན་པོ་རང་གོ་ཡ་ཡོད་མ་རེད། ཆེན་པོ་ད་པོ་ཡིན་དེ་ཡིན། ཆུང་ཆུང་འབུ་སྲིན་ཕྱིན་ཆད་ལ་དཔེ་གནོད་པ་མ་བྱེད་ཅེས་དཔེ་གཟབ་གཟབ་བྱེད་དགོས་དེ་རེད། འོ་དེ་རེད། སྲོག་གཅོད་མི་བྱ་ཞིང་། གཞན་གྱི་ནོར་ཡང་བླང་མི་བྱ་ཟེར་དེ་རེད། ནོར་བླངས་ཟེར་ཡང་རྐུ་མ་ཆེན་པོ་དཔེ་ཅ་ལག་ཆེན་པོ་དེ་འདྲ་དཔེ་རྐུ་མ་མ་རྐུ་དེ་སྲིད་དེ་གཅིག་པུ་གོ་རྒྱུ་ཡོད་མ་དེ་འདྲ་ཡིན་དེ་ཡིན། དཔེ་ཆུང་ཆུང་དཔེ་མི་གི་དཔེ་བདག་ཏུ་བཟུང་བ་ཁབ་རྐུ་མ་ཡིན་ཆེད་དེ་དཔེ་ག་ཚོད་དཔེ་གཟབ་གཟབ་བྱེད་དེ་མང་པོ་ཞིག་གོ་གི་ཡོད་རེད་བ། མི་གི་བདག་ཏུ་བཟུང་བའི་ཁབ་རྐུ་མ་ད་དཔེ་ཨོ་ཨ་ནི་དཔེ་ད་ག་རེ་ཡིན་ནའི་ཨོ་ད། དེ་འདྲའི་ཅིག་བྱས་ཨ་ནི་དཔེ་འཛེམ་བྱས་གཞན་གྱི་ནོར་བླང་མི་བྱ་ཟེར་ནོར་དེ་དེ་ཟེར་གོ་རེད་བ། འཁྲིག་པའི་ཆོས་ཀྱང་མི་སྤྱོད་ཅིང་། ད་དེ་ག་འཁྲིག་པ་མ་སྤྱོད་པ་བྱས་ཨ་ནི་ཡག་པོ་སྡོམ་པ་ཡག་པོ་སྲུང་འོ་འདུག་བྱས་འཁྲིག་པའི་ཆོས་མ་སྤྱོད་ཅིང་ཟེར་དེ་ག་འཁྲིག་ཆོས་མ་སྤྱོད་དགོས་རེད་ཟེར་དེ་རེད་བ། མི་གཙང་བ་སྤྱོད་པ་བྱས། རྫུན་གྱི་ཚིག་ཀྱང་མི་སྨྲའོ། ཨ་ནི་གཟབ་གཟབ་བྱས་ཏེ་ཁ་ནས་མར་རྫུན་གྱི་ཚིག་ད་ཅི་ད་ང་ཚོ་རྫུན་ཟེར་ཅི་ད་ནི་ཉེས་པ་རེད་བ། མི་དགེ་བ་བཞི་ནང་དེ་ནི་རྫུན་ཕྲ་མ། ལྷག་པར་དུ་དཔེ་ང་ཚོ་དད་པ་ང་ཚོ་གཟབ་གཟབ་བྱས་ཏེ་ཁ་ནས་དཔེ་རྩེད་མོ་ཡིན་ཅི་ནི་དཔེ་རྫུན་གྱི་ཚིག་དེ་མང་མང་ཞིག་གོ་རེད་བ། ད་རྫུན་རེད། ནམ་རྒྱུན་ཁ་ཤས་ཀྱིས་ད་རྫུན་ལ་ཨོ་ད་རྫུན་དཀར་པོ་ཡོད་ནག་པོ་ཡོད་དེ་འདྲའི་སྐད་ཆ་མེད་པ་བྱས་རྫུན་དེ་རྩ་བ་ཉིད་ནས་ད་དཔེ་འཛེམ་བྱས་རྫུན་མ་གསུང་བ་ཞིག་དགོས་ཡོད་རེད་ཟེར་བ། ད་སྐྱག་རྫུན་ཞེས་རེད་བ། རྫུན། སྐྱོན་ནི་མང་པོ་ཉེར་བསྟན་པའི། ཆང་ནི་ཡོངས་སུ་སྤང་བར་བྱ། ཨ་ནི་ཆང་ ཆང་ཁ་དེ་བྱས་དེ་ག་དེ་བྱས་དེ་ག་ཆོས་ཡོད་མ་རེད། ཆང་ལ་སྤང་དགོས་དེ་ག་དུ་དེ་ལ་ད་རེད་འོ། ད་ནམ་རྒྱུན་མཆོད་ཆང་མཆོད་དགོས་ད་རེས་དེ་ཐེག་པ་ཆེན་པོའི་ཚུལ་ཁྲིམས་སྡོམ་པ་བླང་དུས་ད་མཆོད་ཆང་ལ་སོགས་པ་ད་དེ་ལ་སོགས་པའི་དེ་ནི་ཅིག་ང་ཚོ་ཐ་མག་དེ་ད་ཅིག་ནང་ནས་དེ་ཚོ་གང་ག་སྤང་བྱའི་རིགས་རེད་བ། ད་དེ་བྱས་གང་ག་སྤང་དགོས་ཡོད་རེད། དེ་ཡིན་ཙང་ཆང་གིས་ཡོངས་སུ་སྤང་བར་བྱ། དེ་གསུངས་པ་རེད་བ། ཁྲི་སྟན་ཆེ་མཐོ་མི་བྱ་ཞིང་། དེ་བཞིན་དུས་མ་ཡིན་པའི་ཟས། ད་ཅིག་པའི་ཁྲི་མཐོན་པོ་དང་དེ་འདྲས་ལ་ཨ་ནི་བཞུགས་ཡ་ཡོད་མ་རེད། ཐེག་པ་ཆེན་པོའི་ཚུལ་ཁྲིམས་སྡོམ་པ་བླང་དུས་ཁྲི་མཐོན་པོ་ལ་དེ་འདྲས་ལ་བྱེད་པའི་བྱས་དེ་གསུངས་ཡོད་རེད། ད་ཆོས་བཤད་ན་དེ་ཚོ་ལོགས་པ་རེད། དམིགས་བསལ་རེད། ད་ཆོས་བཤད་ན་ཡང་ཁྲི་རྒྱབ་བྱས་ཐེག་པ་ཆེན་པོའི་ཚུལ་ཁྲིམས་སྡོམ་པ་བླང་མཁན་བླ་མ་ཡིན་ཁྲི་སྒང་བཞུགས་དགོས་རེད། དེ་ཡང་ཆོས་དེ་འདྲའི་དགོས་པ་ཡོད་ན་དམིགས་བསལ་རེད། དེ་མེད་པ་ཅིག་ཁྲི་མཐོན་པོ་དང་དེ་འདྲའི་སྒང་ལ་ཁྲི་སྟན་ཆེ་མཐོ་ལ་མི་བྱ་བ་ཟེར་བ་དེ་གསུང་གི་ཡོད་རེད་བ། ད་དུས་མ་ཡིན་པའི་ཟས་ཟེར་དུས་པ་ལ་ད་དགོང་དག་གུང་ཚིགས་ཞལ་ལག་མཆོད་ཡ་ཡོད་མ་རེད། ད་ནམ་རྒྱུན་དེ་ནི་གནང་གི་རེད་ཆ་ཤས་ལ། དུས་མ་ཡིན་པ། དུས་མ་ཡིན་པ་ཟེར་ད། ད་དུས་ཚོད་དེ་ག་པར་ལྟ་བ་ད་ཆུ་ཚོད་ཁ་ཤས་རེད་པས། ཆུ་ཚོད་12་མར་ཡོལ་སོང་ན་དུས་མ་ཡིན་པའི་ཟས། ད་ཆུ་ཚོད་12་ཡོལ་ནས་ཨ་ནི་ཟས་རགས་པ་ཞལ་ལག་ཞལ་འདྲེན་ད་ག་རེ་ཟེར་ཏེ་ཟས་མཆོད་ཡ་ཡོད་མ་རེད། འོ་ད་སང་ཉིན་ཉི་མ་མ་ཤར་བར་དུ་ད་དགེ་རྒན་མཆོད་ཡ་མ་ད་ཆུ་འདྲ་པོ་ཆབ་འདྲ་པོ་མཆོད་དགོས་རེད་བ། ད་གསོལ་ཇ་མཆོད་དགོས་ཡོད་ན་ད་གསོལ་ཇ་ཞིམ་པོ་ཁག་པོ་དེ་འདྲ་མཆོད་ན་ཨ་ནི་ཆུ་ལ་སིང་སིང་འདྲ་ཅིག་ད་དེ་མཆོད་ན་འོ་དེ་རེད། འོ་དེ་ལ་ད་ཞོ་འདྲ་པོ་དང་གསོལ་ཞོ་འདྲ་པོ་དང་དེ་ཚོ་མཆོད་ཡ་གང་ཡང་མེད་པ་ཅིག་ཆབ་ཞོ་དང་ད་དེ་ཚོ་སླ་པོ་རེ་ཅིག་མ་གཏོགས་ཡང་འགའ་ཤས་ཀྱིས་ད་ང་ཁ་ལག་ཟ་ཡ་ཡོང་མ་ང་གྲོད་ཁོག་ལྟོགས་གི་ད་དེ་ལ་འོ་མ་སྐྱ་སེ་འཐུང་དགོས་ས་དེ་འགྲིག་གི་མེད་རེད་བ། ཨ་ནི་ཁོ་ཡང་ཁ་ལག་ཁོ་མཆོད་འགྲོ་གི་རེད་བ། དེ་འདྲ་མ་ད་ཁོ་གསུངས་བསྡད་པ་ཡིན་ཙང་། ཡང་ནི་ཞལ་ལ་སྐོམ་པ་ཡིན་དུས་གསོལ་ཇ་འདྲ་བོ་དང་དེ་བྱས་ནས་འོ་འདུག་བྱས་ནས་མ་གཏོགས་12་ཡོལ་ནས་ད་12་གོང་ལ་ཞལ་ལག་དེ་ག་ལ་མཆོད་འགྲོ་མི་བྱེད། ད་མ་གཞི་ནམ་རྒྱུན་ཞོགས་པའི་གསོལ་ཇ་མཆོད་ཀྱི་རེད། ཞོགས་པའི་གསོལ་ཇ་མ་གཏོགས་ནམ་རྒྱུན་ནི་ལས་ས་ནས་གསོལ་ཇ་མཆོད་པ་དང་གཞན་པ་དེ་འདྲ་གང་མཆོད་ཀྱི་མ་རེད། ད་ཉིན་གུང་ཞལ་ལག་དེ་ཐེངས་གཅིག་གི་ཡག་པོ་ཞིག་ཕར་མཆོད། འོ་དེ་རེད། ད་ཞལ་ལག་དེ་གསོལ་ཀྲུམ་ཡོད་མ་རེད་བ། དེ་ལ་དཀར་ཆོག་བྱེད་དགོས་རེད་མ་གཏོགས་གསོལ་ཀྲུམ་དེ་ཡོད་མ་རེད། དཀར་ཆོག་བྱས་ནས་ད་དཀར་ཆོག་རང་སྐྱོང་བྱེད། འོ་འདུག་སེ་ཉིན་གུང་ཞལ་ལག་བྱེད། ད་དུས་མ་ཡིན་པའི་ཟས་ཟེར་དེ་གསུངས་པ་རེད། ད་དྲི་དང་ཕྲེང་བ་རྒྱན་དང་ནི། གར་དང་གླུ་སོགས་སྤང་བར་བྱ། ད་དེ་ཡོད་རེད་བ། ད་ལུས་ལ་དཔེ་ཅིག་ང་ཚོ་ན་གཞོན་དྲི་མ་དཔེ་ཅིག་རྒྱན་ཡག་འདྲ་པོ་དང་ད་རྒྱན་ཆ་ལྟ་བུ་བཏགས་ཡག་འདྲ་པོ་དང་ཅིག་མཛེས་ཆས་མང་པོ་བྱས་ཡོད་རེད་བ། འོ་འདི་བྱས་ལ་སོགས་པ་དེ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། དྲི་དང་ནི་རྒྱན། ཕྲེང་བ་འདོགས་ཡག་དང་རིན་པོ་ཆེ་གི་རིགས་འདོགས་ཡག་དང་འོ་དེ་འདྲས། གར་དང་གླུ་སོགས་སྤང་བར་བྱ། གར་ཟེར་ན་ད་ཞབས་བྲོ་འཁྲབ་བྱེད་ཡག་དང་རེད་བ། ཞབས་བྲོ་འཁྲབ་ཡག་མ་འཁྲབ་བྱེད་ཡག་དང་། གླུ་ཟེར་ན་ད་གཞས་བཏང་བྱེད་ཡག་རེད་བ། འོ་དེ་ཚོ་དེ་ག་ལ་དེ་དག་གནང་གི་ཡོད་མ་རེད། ད་སྙིང་རྗེ་གསུང་དགོས་པ་རེད་བ། ད་ཁོ་རང་དངོས་གནས་དྲང་གནས་ཆོས་དང་བྱེད་ད་བི་ག་སོགས་པ་ད་བི་དུས་དེ་དགེ་བའི་ཆོས་ཀྱི་བདག་མོ་དང་ཡང་བི་གླུ་གར་བཏང་བ་དང་གཞས་བཏང་བ་ལ་སོགས་པ་འོ་དེ་འདྲས་ཨ་ནི་མི་ཆོག་པ་རེད་བ། འོ་དེ་ཡིན་ཙང་། གར་དང་གླུ་སོགས་སྤང་བར་བྱ། ཇི་ལྟར་དགྲ་བཅོམ་རྟག་ཏུ་ནི། སྲོག་གཅོད་ལ་སོགས་ཉེས་བྱས་ལྟར། དེ་བཞིན་སྲོག་གཅོད་ལ་སོགས་སྤང་བར་བྱ། སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་མི་འགྱུར་དེ་ཚོ་གི་རྗེས་སུ་བསླབ་བྱའི་སྲོག་གཅོད་ལ་སོགས་པ་མི་བྱེད་ཀྱི་མིན། བླ་མེད་བྱང་ཆུབ་མྱུར་ཐོབ་ཤོག། སྡུག་བསྔལ་མང་འཁྲུགས་འཇིགས་དེ་ནི། སྲིད་པའི་མཚོ་ལས་སྒྲོལ་བ། ད་དེ་ཁོ་དོན་དག་དེ་མ་རེད་བ། འོ་ད་རྣམ་པ་ཚོས་མཁྱེན་བསྡད་ཡོད་རེད། འོ་དེ་ཡིན་ཙང་ད་ངས་ཀྱི་རྗེས་ཟློས་ལན་ཅིག་གནང་བ་ཡང་། དེང་ནས་སྲོག་གཅོད་མི་བྱ་ཞིང་། དེང་ནས་སྲོག་གཅོད་མི་བྱ་ཞིང་། གཞན་གྱི་ནོར་ཡང་བླང་མི་བྱ། གཞན་གྱི་ནོར་ཡང་བླང་མི་བྱ། འཁྲིག་པའི་ཆོས་ཀྱང་མི་སྤྱོད་ཅིང་། འཁྲིག་པའི་ཆོས་ཀྱང་མི་སྤྱོད་ཅིང་། རྫུན་གྱི་ཚིག་ཀྱང་མི་སྨྲའོ། རྫུན་གྱི་ཚིག་ཀྱང་མི་སྨྲའོ། སྐྱོན་ནི་མང་པོ་ཉེར་བསྟན་པའི། སྐྱོན་ནི་མང་པོ་ཉེར་བསྟན་པའི། ཆང་ནི་ཡོངས་སུ་སྤང་བར་བྱ། ཆང་ནི་ཡོངས་སུ་སྤང་བར་བྱ། ཁྲི་སྟན་ཆེ་མཐོ་མི་བྱ་ཞིང་། ཁྲི་སྟན་ཆེ་མཐོ་མི་བྱ་ཞིང་། དེ་བཞིན་དུས་མ་ཡིན་པའི་ཟས། དེ་བཞིན་དུས་མ་ཡིན་པའི་ཟས། དྲི་དང་ཕྲེང་བ་རྒྱན་དང་ནི། དྲི་དང་ཕྲེང་བ་རྒྱན་དང་ནི། གར་དང་གླུ་སོགས་སྤང་བར་བྱ། གར་དང་གླུ་སོགས་སྤང་བར་བྱ། ཇི་ལྟར་དགྲ་བཅོམ་རྟག་ཏུ་ནི། ཇི་ལྟར་དགྲ་བཅོམ་རྟག་ཏུ་ནི། སྲོག་གཅོད་ལ་སོགས་མི་བྱེད་ལྟར། སྲོག་གཅོད་ལ་སོགས་མི་བྱེད་ལྟར། དེ་བཞིན་སྲོག་གཅོད་ལ་སོགས་སྤང་། དེ་བཞིན་སྲོག་གཅོད་ལ་སོགས་སྤང་། བླ་མེད་བྱང་ཆུབ་མྱུར་ཐོབ་ཤོག། བླ་མེད་བྱང་ཆུབ་མྱུར་ཐོབ་ཤོག། སྡུག་བསྔལ་མང་འཁྲུགས་འཇིག་རྟེན་འདིར། སྡུག་བསྔལ་མང་འཁྲུགས་འཇིག་རྟེན་འདིར། སྲིད་པའི་མཚོ་ལས་སྒྲོལ་བར་ཤོག། སྲིད་པའི་མཚོ་ལས་སྒྲོལ་བར་ཤོག། འོ་ཡ། ད་འདི་ད་ཅི་འདི་ནང་དེ་ལ་མ་ཁྱང་མི་འདུག། ད་ཚ་འདི་ཚུལ་ཁྲིམས་རྣམ་པར་དག་པའི་ངག་ཟེར་ནས་ད་ང་ཚོ་སྡོམ་པ་སྲུང་བྱེད་ལ་ཚུལ་ཁྲིམས་རྣམ་པར་དག་པ་སྲུང་ལ་ངག་ཡིན་ཙང་ད་འདི་ཚར་21་གསུང་དགོས་ཡོད་ཙང་ད་21་ད་ཆ་ངེས་དེ་ད་21་གསུང་ཏག་ཏག་རེད། ད་ངས་མ་ག་ལེ་ག་ལེ་མཉམ་དུ་གསུངས་བྱས་ན་དེ་བས་མེད་འགྲོ། ད་དེ་རྗེས་ཟློས་མང་པོ་བྱས་ན་འགོར་ར། ད་མ་21་ཞུས་མཉམ་དུ་མ་གསུངས་བྱས་ན་དེ་འགྲོ་བ་དང་བ་ལ། ཨོཾ། ཨོཾ་ཨ་མོ་གྷ་ཤྲཱི་སཾ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཥི་ཏེ་ཨུཏྤ་ལ་ས་མེ་ཏ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། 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 21། དེ་བཞིན་རྗེས་སུ་རྣམ་པ་ཚོ་ཡང་རང་གི་སོ་སོ་ཡང་བསགས་བཞག་ན་སོ་སོ་ལོ་བཟང་ངན་ཅི་ཅིག་ཡོད་རེད་བ། ད་ང་ཚོ་མཉམ་དུ་བསགས་ཡ་དེ་21་དེ་གྲུབ་པ་རེད། ད་དེའི་འོག་དེ་ལ་ད་འདི་ཡིན་པ་རེད་བ། འོ་ལགས་སོ། ད་འདི་ཁྲིམས་ཀྱི་དེ་གསུངས་འདི་རེད་བ། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། ཕྱག་འཚལ་བ་དང་། མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་ བདེའི་འབྱུང་སུ་ཕན་བདེ་མ་ལུས། གང་ལས་བྱུང་བའི་བསམ་འཕེལ་ཡིད་བཞིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། བསྟན་འཛིན་མཛད་འཕྲིན་རྒྱས་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་གྱི། འགྲོ་བའི་མུན་སེལ་རྟག་ཏུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་ རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ ཐམས་ཅད་བདེ་དང་ལྡན་གྱུར་ཅིག། ཉེ་འགྲོ་ཐམས་ཅད་རྟག་ཏུ་མཐོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འཇམ་དཔལ་དཔའ་བོས་ ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་ རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱིའོ། གང་སུ་བཀུར་བགྱིས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་པོ་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་དང་། དཀོན་མཆོག་གསུམ་གྱི་བྱིན་རླབས་